ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་འགོ་ཚུགས་ཡིན། ང་ཚོ་དེ་ད་རེས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱི་དེ་ཟིན་བྲིས་དེ་རེད། ད་དེ་ཡིན་དུས་འདི་སྨན་པ་ཚང་མ་གི་དབུས་གཙང་ཁམས་གསུམ་གྱི་སྨན་པ་ཚང་མ་ཐམས་ཅད་ཀྱིས་འདི་ལག་ལེན་བྱེད་ཀྱི་ཡོད་རེད། ཚང་མ་ཐམས་ཅད་ཀྱིས་ད་འདི་ལྷག་པར་དུ་ནད་ཐོག་ལ་ད་དེ་ནས་འདི་ལག་ལེན་བྱེད་མཁན་དེ་དེ་ནས་བོད་ཀྱི་གསོ་བ་རིག་པ་གི་བྱ་བ་ལ་ཞུགས་མཁན་དེ་མང་ཆེ་ཤོས་ཀྱིས་འདི་ལག་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་འདི་གི་ད་ཚིག་དོན་གྱི་ཆ་དེ་ཁ་ཤས་ཀྱིས་ཟེར་ནས་དེ་ཟིན་བྲིས་དེ་ཉུང་ཉུང་རེད། ད་འདི་མི་ཤེས་ཚུལ་ཁྱད་མ་ཡོད་མ་རེད་ཟེར་ནས་དེ་འདྲའི་ཁ་ཤས་ཀྱིས་དེ་ལ་ག་རེ་ཟེར་གི་རེད། ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་དེ་དེ་འདྲའི་ཅིག་ག་རེ་ཟེར་གི་རེད། ད་ང་ཚོ་འདྲ་པོ་ཡིན་ན་དེ་ཟེར་གྱི་ཆུང་ཆུང་འདྲ་པོ་ཅིག་རེད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཅིག་འདུག་རེད། དེ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟེར་གྱི་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་ཅིག་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་ཟིན་པའི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་ཅིག་རེད། འདི་བཅུ་ཕྲག་རིག་པའི་གནས་ལྔ་ལ་མཁས་པའི་མ་ཧཱ་པཎྜི་ཏ་ཆེན་པོ་ཅིག་རེད། དེ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གསུང་དེ་བ་བལྟས་ན་ཉུང་ཉུང་ཅིག་རེད། ཚིག་དེ་ཚོ་ཀྱི་སྤྱིར་བཏང་མང་ཆེ་ས་དེ་ནས་ཕལ་སྐད་ཀྱི་བཟོ་ལྟ་འདྲ་པོ་དེ་འདྲས་མཛད་བཞག་པ་དེ་འདྲས་ཅིག་རེད། རེད་དེ། འདིའི་ནང་གི་ཚིག་དང་དོན་གྱི་ཆ་ནས་ཧ་ཅང་གི་གོ་ཁག་པོ་ཅིག་རེད་མ་གཏོགས། ལས་སླ་པོ་ཅིག་གི་འདི་གོ་མཁན་ཅིག་རྩ་བ་ནས་མ་རེད། དེ་ཡིན་དུས་ད་ལན་འདི་ང་རང་ཚོ་ལ་དེ་ནས་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་དང་ནི་པེ་ཅིན་བོད་ལུགས་སྨན་ཁང་གི་དེ་འདྲས་ཀྱི་འཛིན་གྲྭ་དེ་གཉེར་ནས། དེ་ང་རང་ཚོ་མཉམ་དུ་ལ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་དེ་ཀྱི་འཆད་སྤེལ་བྱེད་ཡག་གི་ད་ཆ་རྐྱེན་འདྲ་པོ་བྱུང་བ་དེ་དཔེ་མི་སྲིད་པ་བྱ་བ་དེ་ཧ་ཅང་ཡག་པོ་ཅིག་རེད། དེ་ཡིན་དུས་སོ་སོ་རང་ངོས་ནས་ཆ་མཚོན་བྱས་ན་ད་རེས་དེ་འདི་གཞུང་དེ་མ་ཁྲིད་ཡ་འདྲ་པོ་ཅིག་གོ་སྐབས་འདྲ་པོ་བྱུང་དུས་ཧ་ཅང་གི་དགའ་པོ་འདུག་ག་རེ་ཟེར་ན་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་དེ་ནས་ང་རང་ཚོ་བོད་ཙམ་མ་ཚད་ནས་ཀྲུང་གོ་ཙམ་མ་ཚད་ནས་འཛམ་བུ་གླིང་གི་དེ་ནས་རྒྱལ་ཁབ་དང་མི་རིགས་མང་པོ་ཅིག་གིས་བོད་ཀྱི་གསོ་བ་རིག་པ་ལ་དགའ་ཞེན་དང་ཡིད་ཆེས་བྱས་ཡོད་རེད། ང་རང་ཚོ་རྒྱལ་ཁབ་ནང་ཁུལ་ཆ་མཚོན་ནས་བཤད་ན་དེ་ནས་བོད་སྨན་བསྟེན་མཁན་དེ་ཉིན་རེ་ཉིན་རེ་ལོ་རེ་ལོ་རེ་མང་རུ་འགྲོ་གི་ཡོད་རེད། དེ་རྗེ་བཙུན་གཡུ་ཐོག་དེ་ནས་གསར་མ་ཡོན་ཏན་མགོན་པོ་གིས་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནམ་མཁའ་དང་མཉམ་པའི་འགྲོ་དོན་འབྱུང་ཟེར་ཁོ་རང་གི་མ་འོངས་སྔོན་གཟིགས་ཀྱི་རྡོ་རྗེའི་ཞལ་གདམས་དེ་འདྲ་པོ་ཞིག་གནང་ཡོད་རེད། ད་ལྟ་མངོན་འགྱུར་བྱུང་ནས་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་མང་པོ་ཅིག་གིས་ཉིན་བཞིན་བོད་ཀྱི་གསོ་བ་རིག་པ་ལ་དེ་ནས་དགའ་ཞེན་དང་ཡིད་ཆེས་བྱེད་མཁན་དེ་མང་པོ་ཅིག་དེ་གསར་པ་ལོ་རེ་ལོ་རེ་ཆེ་རུ་ཆེ་རུ་རྒྱ་ཆེ་རུ་འདྲ་པོ་དེ་འདྲ་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་དེ་ནས་ཟིན་བྲིས་དེ་ད་རེས་དེ་འདི་ཀྱི་ངས་ཀྱི་ཁྲིད་ཡག་དང་ཨ་ནི་ཁྱེད་རྣམ་པ་དེ་མཉམ་དུ་ལ་ཀྱི་ཕེབས། ང་ཚོ་ཀྱི་གང་ཤེས་ཅི་ཤེས་གང་ཐུབ་ཅི་ཐུབ་ཀྱི་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་མགོ་ནས་མཇུག་བར་དུ་ཚིག་དང་དོན་གྱི་ཆ་ནས་ཨ་ནི་དཀའ་གནད་དེ་ཚོ་གང་ག་ཐམས་ཅད་དུ་འདུས་པ་ཅིག་སྤྲོད་ཐུབ་ན། ཨ་ནི་རྒྱལ་བ་དགྱེས་པའི་མཆོད་པ་ཟེར་ན་དེ་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་སྲི་ཞུ་ཟེར་ན་དེ་རེད། བཀུར་སྟི་ཟེར་ན་དེ་རེད། ཕུ་དུད་ཟེར་ན་དེ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་དེ་རིང་ནས་འགོ་བཙུགས་ནས་ཨ་ནི་ང་ཚོ་ཏོག་ཙམ་དུས་ཚོད་དེ་ཕྱི་ཚེས་ཀྱི་ཁྱེད་རྣམ་པ་གིས་བཟོད་སྒོམ་འདྲ་པོ་བྱེད་རོགས་བྱེད། སྔ་དྲོ་དེ་ལ་ད་ཁོང་རྣམ་པ་ཡང་ཁག་ཅིག་ནད་པ་གཟིགས་ཡ་དེ་འདྲ་ཡོད་ས་རེད། དེ་ནས་ཕྱི་དྲོ་གི་ཆ་དེ་ལ་ད་དེ་འདྲ་མེད་དུས་ང་ཚོ་མ་ཕྱི་ཚེས་ཀྱི་དེ་བྱས་ནས་མ་གཏོགས་དེ་ནས་ང་ཚོ་དེ་མ་ཀློག་བཞག་པ་འདྲ་པོ་ཅིག་ཡིན་ན་དེ་ནི་ལུང་འདྲ་པོ་ཅིག་རེད་མ་གཏོགས་བཤད་ཁྲིད་ཀྱི་རྒྱུན་འདྲ་པོ་ཅིག་རེད་མ་གཏོགས་དེ་ཙམ་གྱི་ཕན་ཐོགས་ཆེན་པོ་ཡོང་གི་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་རེས་ཀྱི་དམིགས་ཡུལ་དེ་ཅི་རེད་ཟེར་ན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ། ངས་མ་ཅིག་དེ་ནས་ ང་ལ་ཆ་མཚོན་བྱས་ན་དེ་ནས་དགེ་རྒན་དམ་པ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཐེངས་མ་མང་པོ་འདི་གི་གཞུང་དོན་གྱི་དཀའ་གནད་རེད། དེ་ལག་ལེན་གྱི་མཐོང་ཆོས་རེད། དེ་ཚོ་མང་པོ་ཅིག་ང་རང་ལ་ཐེངས་མ་མང་པོ་ཅིག་ཐོབ་མྱོང་། དེ་ཡིན་དུས་འདི་གི་རྒྱུན་དེ་མ་ཚང་མ་གིས་ཞུ་ཐུབ་ཡ་གོ་སྐབས་འདྲ་པོ་བྱུང་ན་ད་དེ་ཡག་པོ་ཅིག་རེད་བསམ་བསམ་ཅིག་དྲན་བྱུང་། ང་ཚོའི་ཆི་རེད་ཟེར་ན་ད་དེ་ཁ་ཡོད་ལག་ཡོད་ཀྱི་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་ཡག་པོ་ཅིག་ཁྲིད་ཐུབ་པ་དང་། ཨ་ནི་ཁྱེད་རྣམ་པ་གིས་དེ་སྔོན་ཧ་མ་གོ་བ་དང་ད་ད་རིང་ཐེངས་འདི་སློབ་ཁྲིད་བྱས་པ་བརྒྱུད་དེ་ཚོ་དེ་འདི་ཕར་གསལ་པོ་ཅིག་བྱུང་སོང་ན། ཨ་ནི་དེ་ང་རང་ཚོ་ད་ལྟ་པེ་ཅིན་བོད་ལུགས་སྨན་ཁང་རེད། པེ་ཅིན་བོད་རིག་པའི་ཞིབ་འཇུག་ལྟེ་གནས་རེད། དེ་ཚོ་གི་སྦྱིན་བདག་ཚོ་གི་དེ་བཀའ་དྲིན་འདྲ་པོ་ཅིག་གསོ་ཐུབ་པ་འདྲ་པོ་ཅིག་དང་། ཨ་ནི་ལྷག་པར་དུ་སློབ་མ་ཚོ་གི་ཆ་མཚོན་བྱས་ན་མ་འོངས་པ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གསུང་དེ་རང་རྐྱ་འཕེར་བའི་སྒོ་ནས་ཨ་ནི་གཞན་ལ་འཆད་སྤེལ་བྱེད་ཐུབ་པ་དང་རང་གིས་ཉམས་སུ་བླང་ཐུབ་པ་དེ་ལྟ་བུ་ཅིག་བྱུང་ན་ནི་ཨ་ནི་དེ་ཕན་ཐོགས་ཆེན་པོ་ཡོད་པ་འདྲ་པོ་ཅིག་ང་རང་ཚོ་དོན་ངོ་མ་ལ་ཕན་ཐོགས་ཡོད་པ་དེ་འདྲ་ཅིག་ཡིན་དུས་ཨ་ནི་ང་ཚོ་སློབ་ཚན་རེ་རེ་ཁྲིད་ཚར་བའི་རྗེས་སུ་ལ་དེ་ནས་གཞུང་དེ་དང་ད་ལྟ་སློབ་ཁྲིད་དེ་དང་འབྲེལ་བ་ཡོད་པ་གི་ཨ་ནི་དྲི་བ་ཁ་ཤས་ཅིག་དེ་འདྲ་ཅིག་བཏོན། དེ་ལ་ངས་གང་ཐུབ་ཅི་ཐུབ་ཀྱིས་ལན་འདྲ་པོ་ཅིག་བྱེད་ཐུབ་པ་བྱེད། ཨ་ནི་དྲི་ཚིག་དེ་ཚོ་ང་ཚོ་དུས་ཚོད་དམ་འཛིན་བྱེད་པའི་ཆེད་དུ་ལ་ཤོག་གུ་ཐོག་ལ་བྲིས་ཨ་ནི་ཡར་ཅིག་གནང་ན་ང་ཚོས་ངས་གང་ཐུབ་ཅི་ཐུབ་ཀྱིས་ལན་འདྲ་པོ་བྱེད། ཨ་ནི་དེ་འདྲ་ཞུ་ཡ་དེ་འདྲ་ཅིག་ཡིན། ད་གཤམ་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རྣམ་ཐར་དེ་དེ་ནས་མ་དེ་ང་ཚོ་ཅིག་ཀློག་དགོས་འདུག་དེ་ནས་ངས་རྣམ་ཐར་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རྣམ་ཐར་དེ་མ་དེ་མདོར་བསྡུས་ཙམ་ཅིག་བྲིས་ཡོད། ཨ་ནི་དེ་ཁྱེད་རྣམ་པ་ལ་མ་ངས་ཅིག་ཀློག་ནས་མ་ཅིག་ཞུ་ཡིན། དེ་ཚང་མ་གི་ཡི་གེ་ཅིག་གཟིགས་རོགས་བྱེད། དེ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་སྔོན་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟེར་གྱི་དེ་ག་འདྲ་ཡིན་མིན་དེ་ང་ཚོས་ཡིན་གཅིག་མིན་གཉིས་ཤེས་དགོས་འདུག་དེ་མ་ཤེས་ན་ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་དེ་སྤྱིར་བཏང་གི་མི་གཅིག་གིས་རྩོམ་འདྲ་པོ་ཅིག་བྱས་ན་དེ་འབྲི་ཐབས་མེད་པ་ཅིག་རེད། དེ་སྔོན་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རྣམ་ཐར་དེ་དེ་ནི་མ་ཅིག་ཀློག་བཞག་ན་དེ་ལ་འགྲེལ་པ་འགྲེལ་བཤད་འདྲ་པོ་བྱེད་དགོས་ས་མེད། འདི་ངས་དེ་ཚིག་གསལ་པོ་འདྲ་པོ་ཅིག་བྲིས་ཡོད། དེ་ལ་བརྟེན་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ག་འདྲ་ཅིག་ཡིན་པ་དེ་ཐུགས་ལ་ཅིག་ངེས་སོང་ན་ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་གསུང་དེ་ལ་ཡིད་ཆེས་དང་དད་པ་འདྲ་པོ་ཅིག་སྐྱེ་ཡོང་གི་རེད། དེ་སྐྱེས་ན་ཨ་ནི་སོ་སོའི་དེ་ཚིག་དོན་གང་གི་ཆ་ནས་འདི་མཐར་ཕྱིན་པ་ཅིག་ཤེས་ན་ད་ཡག་པོ་ཅིག་འདུག་བསམ་བསམ་ཅིག་དང་། མ་འོངས་པ་ལ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་གསུང་ལ་བརྟེན་ནས་དེ་ནི་འགྲོ་བ་ནད་པའི་ནད་ཀྱི་སྡུག་བསྔལ་དེ་སེལ་བའི་ཆེད་དུ་ལ་དེ་ནི་དགོས་པ་ཆེན་པོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ངས་སྔོན་ལ་མ་ཅིག་དེ་ཞུ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱི་རྣམ་ཐར་མདོར་བསྡུས་དད་པའི་ས་བོན་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་གུ་ཎ་མུ་དྲ་ཡ། འོ་ད་གུ་ཎ་མུ་དྲ་ཟེར་གྱི་དེ་དེ་ནས་གུ་ཎ་དེ་ཡོན་ཏན་བྱེད། མུ་དྲ་དེ་རྒྱ་མཚོ་བྱེད། ན་མོ་དེ་ཕྱག་འཚལ་བ་བྱེད། ཡ་དེ་དེ་ནས་འཕྲད་བྱེད། དེ་འདྲའི་རྣམ་དབྱེ་གི་དོན་བྱེད། དོན་དུ་ན་མོ་ཟེར་གྱི་དེ་ཕྱག་འཚལ་བའི་དོན་ཡིན་དུས་བླ་མ་དང་གཉིས་སུ་མེད་པ། དེ་ནས་ཡོན་ཏན་རྒྱ་མཚོ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་པོ་དེ་འདྲས་ཅིག་རེད། ད་འདི་འཇམ་མགོན་རིན་པོ་ཆེ་བློ་གྲོས་མཐའ་ཡས་ཀོང་སྤྲུལ་རིན་པོ་ཆེ་ལ་ཡོན་ཏན་རྒྱ་མཚོ་ཟེར། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཟེར་མཚན་དེ་འདྲས་ཡོད་པ། ན་མོ་གུ་རུ་གུ་ཎ་མུ་དྲ་ཡ། དམ་ཅན་རྒྱལ་བའི་མཁྱེན་བརྩེ་ནུས་པ་ནི། གཅིག་བསྡུས་པད་འབྱུང་མཐིང་གི་མདོག་ལྡན་སྐུ། དྲན་པ་ཙམ་གྱིས་དུག་གསུམ་རྒྱུ་འབྲས་ནི། འཇོམས་མཛད་བདེ་གཤེགས་སྨན་པའི་རྒྱལ་པོར་འདུད། སྐུ་ཡི་མཛད་པས་དཀར་ནག་རྒྱ་བལ་ཕེབས། གསུང་གི་མཛད་པས་གསོ་དཔྱད་གཞུང་གདམས་སྤེལ། ཐུགས་ཀྱི་མཛད་པས་བུ་སློབ་ནད་པ་སྐྱོང་། གངས་ཅན་སྨན་སྟོན་གུ་ཎ་ནཱ་ཐར་སྦྱར། འཇིག་རྟེན་མིག་གཅིག་གན་ཇག་ཐོང་ཏ་ཉིད། གན་ཇག་ཐོང་ཏ་དེ་བཻ་རོ་ཙ་ན་མཚན་རེད། འཇིག་རྟེན་མིག་གཅིག་གན་ཇག་ཐོང་ཏ་ཉིད། གངས་ཅན་འགྲོ་ལ་བརྩེ་བས་རྗེས་ཆགས་པས། སླར་ཡང་མདོ་ཁམས་ཕྱོགས་སུ་ཞབས་ཞུ་བ། རྒྱལ་བའི་ལུང་བཞིན་བློ་གྲོས་མཐའ་ཡས་འདུད། དེ་ལྟར་བསྔགས་འོས་ཚོགས་རྣམས་ལ། སྒོ་གསུམ་གུས་པས་རབ་བཏུད་ནས། དམ་པའི་རྣམ་ཐར་དད་པའི་ས་བོན་ཙམ་ཞིག་འདི་འགོད་བྱ། ཞེས་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བའི་ཚིག་གི་མདུན་བསུས་ཏེ་གོང་གླེང་བ་ནི། བསིལ་ལྡན་ཁ་བའི་ལྗོངས་ཀྱི་རྒྱལ་བསྟན་རིས་སུ་མ་ཆད་པ་མཐའ་དག་གི་རིང་ལུགས་བཤད་སྒྲུབ་གདམས་པ་རྒྱ་མཚོས་ཡོངས་སུ་གཏམས་པའི་བདག་ཉིད་ཅན། ཁྱབ་བདག་བླ་མ་འཁོར་ལོའི་མགོན་པོ་ཀརྨ་ངག་དབང་ཡོན་ཏན་རྒྱ་མཚོ་བ་བློ་གྲོས་མཐའ་ཡས་པའི་སྡེ་ཞེས་ཡོངས་སུ་གྲགས་པའི་མཚན་སྙན་གྱིས་ས་སྟེང་མ་ལུས་པར་ཁྱབ་པའི་བདག་ཉིད་ཅན་དེ་ནི་ཇི་སྐད་དུ། མདོ་བསྟན་འཛིན་རྒྱལ་པོ་ལས། གང་གི་ལག་ན་བསྟན་འཛིན་མཆོག་ཡོད་པ། རྒྱལ་བར་ཁྱབ་པར་གྲགས་པ་མཐའ་ཡས་ཡིན། སེམས་ཅན་རྣམས་ཀྱི་དོན་མང་བྱེད་འགྱུར་ཞེས། བློ་གྲོས་མཐའ་ཡས་དེ་ནི་ངས་ལུང་བསྟན་ནི་ཞེས་དང་། ལང་ཀར་གཤེགས་པའི་མདོ་ལས། དེ་ཡི་འོག་ཏུ་བྱིས་དུས་ལ་འདྲེན་པ་བློ་གྲོས་ཞེས་བྱ་བ། ཤེས་བྱ་ལྔ་རྣམས་སྟོན་པ་པོ། དཔའ་བོ་ཆེན་པོ་འབྱུང་བར་འགྱུར་ཞེས་དང་། གཞུང་དྲུག་རྡོར་སེམས་ཐུགས་ཀྱི་ཐིག་ལེའི་རྒྱུད་ལས། འཇིག་རྟེན་ཁ་བ་ཅན་ཞེས་སོགས། པདྨའི་སྙིང་པོ་ཀུན་དགའ་དང་། བློ་གྲོས་མཐའ་ཡས་ལ་སོགས་པས། འཛིན་པའི་བསྟན་པ་རྒྱས་པར་འགྱུར་རོ་ཞེས་དང་། པདྨ་གླིང་པའི་གཏེར་ལུང་ལས། ང་ཡི་སྤྲུལ་པ་དགེ་སློང་བློ་གྲོས་མིང་། ཁམས་ཕྱོགས་གསེར་ལྡན་འབབ་པའི་འགྲམ་ནས་འབྱུང་། སྨོན་ལམ་དབང་གིས་དུས་ཀྱི་འཁྲུག་པ་དང་ལྕགས་ལུག་ལོ་ལ་ཤིས་པའི་ཉི་མ་ཤར། ཞེས་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྒྲོན་གྱི་རྣམ་པར་སྣང་བ་མཉམ་མེད་ཤཱཀྱ་སེང་གེ་དང་སྟོན་པ་བདེ་བར་གཤེགས་པའི་རྣམ་རོལ་ཨོ་ཏྲི་ཡ་ནའི་སློབ་དཔོན་ཆེན་པོ་པདྨ་སམ་བྷ་ཝའི་དཔལ་གྱི་མགུར་ནས་བློ་གྲོས་མཐའ་ཡས་པའི་མཚན་གྱི་སྒྲ་དབྱངས་ཀྱིས་ལུང་བསྟན་པའི་སྐྱེས་བུ་དམ་པ་དེ་ཉིད། རྒྱལ་བ་རིགས་ལྔའི་གཙོ་བོ་སངས་རྒྱས་རྣམ་པར་སྣང་མཛད་དང་གསང་སྔགས་བཀའ་ཡི་མཛོད་འཛིན་གསང་བདག་ཕྱག་ན་རྡོ་རྗེ། མཉམ་མེད་ཐུབ་པའི་དབང་པོ་སྐུ་ཡི་ཞབས་འབྲིང་དང་བཀའ་ཡི་བསྡུ་བ་པོ་འཕགས་པ་ཀུན་དགའ་བོ། འཁྲུངས་ལོ་མཛངས་མ་མི་བདུན་གྱི་ཡ་གྱལ་བོད་ཡུལ་ཡི་གེ་གསུམ་འབྱེད་མཁན། ཐོན་མི་སམ་བྷོ་ཊ། ཨོ་རྒྱན་སངས་རྒྱས་གཉིས་པའི་ཐུགས་ཀྱི་སྲས་མཆོག་ལོ་ཆེན་བཻ་རོ་ཙ་ན། མདོ་བསྟན་རྨང་ནས་གསོ་མཁན་ཀླུ་མེས་ཚུལ་ཁྲིམས་ཤེས་རབ། ཕྱི་འགྱུར་བསྟན་པའི་སྒྲོན་མེ་ལོ་ཆེན་རིན་ཆེན་བཟང་པོ། སྐད་གཉིས་རྣ་བའི་དབང་ཕྱུག་རྔོག་ལོ་བློ་ལྡན་ཤེས་རབ། བཀའ་བརྒྱུད་བསྟན་པའི་མེས་པོ་མཁས་གྲུབ་ཁྱུང་པོ་རྣལ་འབྱོར། རྒྱུད་ཀྱི་གཏེར་ནས་བཏོན་མཁན་བྲག་སྔོན་དབང་ཕྱུག་འབར་བ། བཅུ་ཕྲག་རིག་པའི་མཛོད་འཛིན་པཎ་ཆེན་རོང་པ་ཆོས་བཟང་། འཇམ་དབྱངས་མི་ཡི་རྣམ་རོལ་ས་པཎ་ཀུན་དགའ་རྒྱལ་མཚན། མཁས་གྲུབ་བྱེ་བའི་གཙུག་རྒྱན་ཀུན་མཁྱེན་ཀློང་ཆེན་རབ་འབྱམས། དབྱངས་ཅན་མགྲིན་པར་འཕོས་པའི་པཎ་ཆེན་ཕྱོགས་ལས་རྣམ་རྒྱལ། གཞུང་བརྒྱ་རྣ་བའི་དབང་ཕྱུག་འཇམ་དབྱངས་བཀྲ་ཤིས་དཔལ་ལྡན། ངེས་དོན་བསྟན་པའི་བདག་པོ་རྗེ་བཙུན་ཏཱ་ར་ནཱ་ཐ། སྔ་འགྱུར་བསྟན་པའི་མངའ་བདག་གཏེར་ཆེན་འགྱུར་མེད་རྡོ་རྗེ། ཟབ་དོན་སྒོ་འབྱེད་མཁན་པདྨ་བདེ་ཆེན་གླིང་པ་སོགས། བདག་ཆེན་ཞེས་བྱ་བ་དུ་མ་ཡོད་པའི་མཐར་རབ་བྱུང་14པའི་ཆུ་མོ་བྱ་ལོའི་ཟླ་བ་10པའི་ཚེས་12ཉིན་གངས་ཅན་བོད་ཀྱི་ཤར་ཕྱོགས་མདོ་ཁམས་སྒང་དྲུག་གི་ཡ་གྱལ་འབྲི་ཟླ་ཟམ་པའི་སྒང་གི་གནས་མཆོག་པདྨ་ལྷ་རྩེའི་མདུན་རོལ་རང་རྒྱལ་སྐྱེས་པར་ཡབ་ཁྱུང་རྒྱལ་གྲུ་རིན་གཡུང་དྲུང་བསྟན་འཛིན་དང་ཡུམ་བཀྲ་ཤིས་མཚོ་བྱ་བ་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་བལྟམས། གདུང་རུས་ཁྱུང་པོ་ཡིན་ཞིང་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་དང་མཁས་གྲུབ་ཁྱུང་པོ་རྣལ་འབྱོར་རྟོགས་ལྡན་བཀྲ་ཤིས་རྒྱལ་མཚན་རྣམས་དང་གདུང་རྒྱུད་གཅིག་ཡིན། དགུང་ལོ་3ལ་ཕེབས་སྐབས་གཙང་སྨན་རིའི་མཁན་པོ་བསོད་ནམས་བློ་གྲོས་ཡུལ་དུ་ཕེབས་པར་ཡབ་ཡུམ་གྱིས་བཀྲ་བྷེ་བོ་ཡི་མཚན་དུ་བསྟན་འཛིན་གཡུང་དྲུང་ཞེས་གསོལ་བའི་ཕྱིས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དུ་མ་ཕེབས་པར་བླ་དྭགས་ཀྱི་མཚན་དུ་ཆགས་པར་གྱུར། དང་པོ་གསན་བསམ་གནང་ཚུལ་ལ་མཚོན་ན། དགུང་ལོ་5ལ་ཕེབས་སྐབས་ཡི་གེ་བསླབ་པ་དང་དགུང་ལོ་10ཕེབས་སྐབས་ཡིག་གཟུགས་བསླབ་པའི་ཚད་མེད་དུ་མཁྱེན། དགུང་ལོ་14ཕེབས་སྐབས་ཡུལ་དེའི་སྨན་པ་ཀརྨ་ཕུན་ཚོགས་ཞེས་པའི་མདུན་ནས་སྔོ་ལྡོང་གི་ངོ་སྤྲོད་དང་ཕྱི་རྒྱུད་རྩ་གཅིག་ཁྲིད་སོགས་གསན་ཅིང་དེ་དག་བློ་འཛིན་ཀྱང་གནང་། དགུང་ལོ་16ལ་ཕེབས་སྐབས་ཆབ་མདོའི་ལྷ་མཁར་ཞིག་གི་མདུན་ནས་སྨན་ལུགས་སྐུ་བརྙན་བྲིས་འབུར་གྱི་ཐིག་རྩ་སོགས་ལྷ་རིས་བཞེངས། ལོ་དེར་ཞེ་ཆེན་སྒྲུབ་སྡེ་པདྨ་འོད་གསལ་གླིང་དུ་ཕེབས་ཏེ་སྙན་ངག་རིག་པའི་མ་ཧཱ་པཎྜི་ཏ་ཞེ་ཆེན་འགྱུར་མེད་མཐུ་སྟོབས་རྣམ་གསུམ་གྱི་ཞབས་པད་ལོ་6གི་བར་དུ་བསྟེན་ནས་ཐུན་མོང་རིག་གནས་ནས་ཐུན་མིན་རྫོགས་པ་ཆེན་པོའི་བར་གྱི་ཟབ་རྒྱས་ཆོས་ཚུལ་རྒྱ་མཚོ་གསན་བསམ་བརྡར་ཤ་གཅོད་པར་མཛད། དགུང་ལོ་23ལ་ཕེབས་སྐབས་གངས་རིའི་ཁྲོད་ཀྱི་ཤམ་བྷ་ལ་དཔལ་སྤུངས་ཡིད་དགའ་ཆོས་འཛིན་དུ་ཕེབས་ཏེ། བྱམས་མགོན་ཏི་སེ་དང་པདྨ་ཉིན་བྱེད་དབང་པོ་བརྙེས་པ་གསུམ་གྱི་ཞབས་པད་བརྟན་པའི་ཐུགས་སྲས་ཀྱི་ཐུ་བོར་བཟུང་སྟེ་སྡོམ་པ་གསུམ་གྱི་བཀའ་དྲིན་དང་གནས་ལུགས་ལྷན་ཅིག་སྐྱེས་པའི་ཡེ་ཤེས་རྡོ་རྗེའི་བྱིན་རླབས་འཕོ་བའི་དོན་བརྒྱུད་ཀྱི་གདམས་ཟབ་མཐའ་དག་བུམ་པ་གང་བྱོའི་ཚུལ་དུ་སྩལ། ངན་སོང་སྙིང་པོའི་བསྟན་པ་བསྟན་ནས་དོན་གྱི་རྒྱལ་ཚབ་ཏུ་དབང་བསྐུར། གཞན་ཡང་རྒྱལ་སྲས་སེམས་དཔའ་ཆེན་པོས་དུ་མའི་ཞལ་སྔ་ནས་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་ལན་གྲངས་དུ་མར་བཞེས་ཏེ་རྒྱལ་བའི་སྲས་མཆོག་ཡོངས་ཀྱི་ཐུ་བོར་གྲུབ། རིགས་ཀུན་ཁྱབ་བདག་འཁོར་ལོའི་མགོན་པོ་རྗེ་བླ་མ་འཇམ་དབྱངས་མཁྱེན་བརྩེའི་དབང་པོ་གཙོ་བོར་གྱུར་པའི་ཚད་མར་གྱུར་པའི་རྡོ་རྗེ་སློབ་དཔོན་དུ་མའི་མདུན་ནས་རྒྱུད་སྡེ་བཞི་སྒྲུབ་ཀྱི་སྨིན་གྲོལ་གདམས་ངག་བཤད་བཀའ། མན་ངག་ཐམས་ཅད་རྫོགས་པར་གསན་ཅིང་དམ་ཚིག་གི་ར་བ་ལས་ནམ་ཡང་མི་འདའ་ཞིང་བསྐྱེད་རྫོགས་རྫོགས་པ་ཆེན་པོའི་ཉམས་བཞེས་ཀྱི་སྒོ་ནས་གསུམ་ལྡན་རྡོ་རྗེ་འཛིན་པ་རྒྱ་མཚོའི་ཞབས་ཀྱི་པདྨོ་སྤྱི་བོར་ཕྱག་བྱས་པའི་འགྲོ་བའི་མཆོད་སྡོང་གཅིག་པུར་གྱུར། ཐུན་མོང་རིག་པའི་གནས་སྒྲ་རྩིས་བཟོ་གསུམ་སོགས་དང་ཐུན་མིན་ནང་རིག་པའི་དབུ་ཕར་འདུལ་མཛོད་སོགས་མཚན་ཉིད་ཐེག་པའི་བཀའ་དང་དགོངས་འགྲེལ་ཐམས་ཅད་ཤིན་ཏུ་ཐུན་མིན་བཀའ་གཏེར་གསར་རྙིང་གི་རྒྱུད་སྡེ་ཆེན་པོ་ཇི་སྙེད་དགོངས་འགྲེལ་དང་བཅས་པ་གཞན་དྲིང་མི་འཇོག་པའི་མཁྱེན་པ་ནམ་མཁའི་ཀློང་ལྟ་བུར་གྱུར་པའི་སརྦ་ཛྙཱ་ན་མ་ཧཱ་པཎྜི་ཏ་ཞེས་པའི་མཚན་སྙན་གྲགས་པ་དོན་ལྡན་གྱི་གོ་འཕང་མཐོན་པོར་བརྙེས། གཞན་མདོ་སྔགས་ཀྱི་ཆོས་ཚུལ་ཕྲ་རགས་ཐམས་ཅད་ཀྱི་རྟེན་འབྱུང་འཚོ་བའི་ཕྱིར་དཀའ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་དེ་རིས་མེད་ཀྱི་སྐྱེས་ཆེན་དམ་པ་བརྒྱ་ཕྲག་ཕྱེད་གཉིས་ཙམ་ལ་མཉེས་པ་རྣམ་པ་ལྔ་དང་ཞབས་ཏོག་དགུ་ཕྲུགས་ཀྱི་སྒོ་ནས་ཡོངས་འཛིན་དུ་བསྟེན་ནས། མཉམ་མེད་ཤཱཀྱའི་སེང་གེའི་རིང་ལུགས་འཛིན་པའི་བཤད་རྒྱུད་ལྡན་པའི་ཀ་ཆེན་10དང་སྒྲུབ་རྒྱུད་འདྲེན་པའི་ཤིང་རྟ་གི་རྒྱན་དྲུག་དང་བཅས་པའི་སྨིན་གྲོལ་དམ་པའི་རྒྱུན་བོད་གངས་ཅན་དུ་བཞུགས་སོ་མཚར། ཕལ་ཆེར་གསན་བསམ་གྱི་ཐུགས་མཚོ་ཤར། མཚོན་བྱེད་ལུང་རྒྱུན་ཟད་པ་གཅིག་པུ་ལ་ལྟོས་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཚར་གཉིས། རྙིང་མ་རྒྱུད་འབུམ་ཚར་གཅིག་བསྟན་འགྱུར་ལས་ལུང་རྒྱུན་བཞུགས་སོ་ཆེ་ཚར་གཅིག་སོགས་འཕགས་བོད་མཁས་པའི་གསུང་སྣ་ཚོགས་པོད་2000ལ་ཉེ་བའི་ལུང་རྒྱུན་གསན་པ་ལྟ་བུའོ། ཁྱད་པར་དུ་གསོ་བ་རིག་པའི་གཞུང་ལ་སློབ་གཉེར་མཛད་ཚུལ་ནི། ཁྱབ་བདག་བླ་མ་རྡོ་རྗེ་འཆང་ཏི་སེ་དང་པདྨ་ཉིན་བྱེད་དབང་པོ་སོགས་ཀྱི་མདུན་ནས་གཡུ་ཐོག་སྙིང་ཐིག་དང་བདུད་རྩི་བུམ་པའི་དབང་ལུང་། དཔལ་ལྡན་རྒྱུད་བཞི་དང་སྨན་དཔྱད་ཟླ་བའི་རྒྱལ་པོ་སྙིང་པོ་བསྡུས་པ། གཡུ་ཐོག་ཆ་ལག་18། ཟིན་ཏིག་བསམ་འཕེལ་ནོར་བུ། གསེར་རི་རྔོག་འགྲེལ། མན་ངག་བྱེ་བ་རིགས་གསུམ། སྦྲང་རྩི་བེ་བུམ། ཉ་ཡིག་བརྒྱ་རྩ། མན་ངག་བཀའ་རྒྱ་མ། མན་ངག་ལྷན་ཐབས་ལྟ་བ་སོགས་ཀྱི་ལུང་གསན་པ་མ་ཟད། དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ཚོགས་འཛིན་མཁས་པའི་དབང་པོ་ཀརྨ་ཚེ་དཔལ་མདུན་ནས་དཔལ་ལྡན་རྒྱུད་བཞིའི་ཞིབ་ཁྲིད་དང་དངུལ་ཆུ་བཙོ་བཀྲུ་ཆེན་མོ་ལྕགས་ཁམས་ཐབས་ཟད་སྨན་གྱི་ངོ་སྤྲོད་སོགས་མཐོང་བ་བརྒྱུད་པའི་ཕྱག་ལེན་ཕལ་མོ་ཆེ་ཐམས་ཅད་ཞུས། གཞན་ཡང་འཚོ་བྱེད་ཀརྨ་ཚེ་དབང་རབ་བརྟན་མདུན་ནས་གསོ་རིག་ཕྱི་རྒྱུད་ཞིབ་ཁྲིད་དང་སྨན་བསྡུ་སྦྱོར་སྐོར་གྱི་མན་ངག་ལག་ལེན། ནད་སྨན་སྤྲོད་ལུགས་སོགས་ཀྱི་མྱོང་ཁྲིད་རྣམས་གསན། དེ་བཞིན་གསོ་དཔྱད་སྨན་གྱི་རིག་པ་ལ་ཕྱག་ལེན་གནང་བའི་ཚུལ་ནི་གཡུ་ཐོག་སྙིང་ཐིག་དང་རྩ་བ་ཐུགས་ཀྱི་རྒྱུད། ཆག་མེད་རྒྱུན་ཁྱེར་མཛད་པ་དང་སྐལ་བ་དང་ལྡན་པ་སྟོང་ཕྲག་ཉེ་བ་གཡུ་ཐོག་སྙིང་ཐིག་དང་བདུད་རྩི་བུམ་པའི་དབང་ལུང་། དཔལ་ལྡན་རྒྱུད་བཞི་སོགས་ཀྱི་ལྗགས་ལུང་དང་འཆད་ཁྲིད་གནང་། འགྱུར་མེད་པ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་སོགས་སྣོད་ལྡན་གྱི་སློབ་མ་བརྒྱ་ཕྲག་ཉེ་བར་བོད་ནས་རྒྱུན་ཆད་ཉེར་ཡོད་པའི་དངུལ་ཆུ་བཙོ་བཀྲུ་ཆེན་མོའི་མཐོང་བརྒྱུད་ཀྱི་ཕྱག་ལེན་དངོས་སུ་བསྟར། རྣམ་ཀུན་ཐུགས་དགོངས་ན་ཡོད་དུ། ཟུག་རྔུས་གཙེས་པའི་འགྲོ་བ་ནད་པ་འཁྲུ་སྐབས་དུ་མར་ནད་གཞིའི་སྨན་སྦྱིན་གནང་སྟེ་ནད་ཀྱི་ཟུག་རྔུའི་སྡུག་བསྔལ་ལས་བསྒྲལ་ཅིང་དུས་མིན་འཆི་བའི་འཇིགས་པ་ལས་བསྐྱབས་པ་སོགས། མདོར་ན་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་བསམ་བཞིན་དུ་སླར་ཡང་གངས་རིའི་ལྗོངས་སུ་ཕེབས་པ་དང་སྒོ་མཚུངས་པའི་སྲོག་གཅོད་བསྟན་པའི་འཕྲིན་ལས་བྱུང་། མ་འོངས་རྗེས་འཇུག་གི་དོན་དུ་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་46་ཆེན་མོའི་སྦྱོར་བས་གྲུབ་པའི་བཅུད་ལེན་དུ་སྦྱོར་བའི་ལག་ལེན་རྣམ་པར་གསལ་བ་མཚོ་བྱུང་མཁས་པའི་སྙན་བརྒྱུད་དང་། སྨན་སྦྱོར་ཆེ་ཆུང་རྣམས་ལ་ཉེ་བར་མཁོ་བའི་སྐྱབས་རྗེ་དང་ཁམས་བྱེད་ཀྱི་དུག་འདོན་ཐ་མལ་གྱི་ཆོ་ག་མཚོ་བྱུང་མཁས་པའི་ཁྱད་ནོར། འཚོ་བྱེད་ལས་དང་པོ་ལ་ཉེ་བར་མཁོ་བའི་ཟིན་ཏིག་གཅེས་པར་བཏུས་པ་བདུད་རྩིའི་ཐིགས་པ་སོགས། འཚོ་བྱེད་བློ་རབ་འབྲིང་ཐ་མ་སུས་ཉམས་སུ་བླངས་ཀྱང་གོ་སླ་ཞིང་དོན་བསྡུ་ལ་འཇུག་པ་བདེ་བའི་སྔོན་མེད་ལེགས་བཤད་ཀྱི་གསོ་བའི་བསྟན་བཅོས་སྣ་ཚོགས་གསར་དུ་བསྐྲུན་ནས་བསྟན་བཅོས་དུ་འཇོག་པར་མཛད། གཉིས་པ་སྒོམ་སྒྲུབ་འཆར་གཞི་ཉམས་བཞེས་གནང་ཚུལ་ལ་མཚོན་ན་དཔལ་སྤུངས་སྒྲུབ་ཁང་ཆེན་མོ་ལོ་གསུམ་ཕྱོགས་གསུམ་གྱི་རིང་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པའི་བཀའ་སྲོལ་སྔོན་འགྲོ་དངོས་གཞིའི་ཚུལ་དུ་དྲིལ་བའི་ཉམས་བཞེས་མཐིལ་ཕྱིན་གནང་ཞིང་། སྔ་ཕྱིར་རྗེ་རྗེ་གསང་གསུམ་སོགས་རྒྱུད་སྡེ་རབ་འབྱམས་དང་བཀའ་དགོངས་ཕུར་གསུམ་སོགས་བཀའ་གཏེར་གསར་རྙིང་གི་ལྷག་པའི་ལྷའི་དཀྱིལ་འཁོར་ཆེན་པོ་བརྒྱ་ཕྲག་དང་ཉེ་བའི་བསྙེན་སྒྲུབ་ཚད་དུ་འཁྱོལ་བར་གནང་། དེ་དག་གི་རྫོགས་རིམ་ཟབ་མོ་རྣམས་ཀྱི་ཉམས་བཞེས་མཐར་ཕྱིན་པར་མཛད་པས་ཁྲེགས་ཆོད་ཀ་དག་གི་དགོངས་པ་མངོན་དུ་གྱུར། ལྷུན་གྲུབ་སྣང་བཞིའི་ཡེ་ཤེས་ཟད་སར་འཁྱོལ། སྣང་སེམས་རོ་གཅིག་ཏུ་འདྲེས་པའི་མངོན་རྟགས་ཅི་རིགས་པའི་མ་དཔེ་གསལ་བར་ངོམ། ལྐོག་གྱུར་གྱི་དངོས་པོ་མངོན་སུམ་དུ་མཁྱེན་པ་སོགས་ཀུན་གྱི་མཐོང་སྣང་དུ་གྱུར། རྩ་གསུམ་ལྷ་ཡི་ཞལ་གཟིགས་ལུང་བསྟན་དབུགས་དབྱུང་རྒྱུན་མི་ཆད་པ་སྩལ། ཆོས་སྲུང་དམ་ཅན་རྒྱ་མཚོའི་རྣམ་བཞིའི་འཕྲིན་ལས་ཐོགས་མེད་དུ་བསྒྲུབས། ཁྱད་པར་དུ་ཟབ་མོ་མཛོད་ལྔའི་ཆོས་སྡེ་ཆེན་པོ་བསྡུས་པའི་ཟབ་ཆོས་ཕལ་ཆེར་བླ་མ་དང་ལྷག་པའི་ལྷ་ལས་གསན་ཞིང་གནང་བ་ཁྱད་པར་གྱི་ཐོབ་པ་འབའ་ཞིག་ཡིན། གཞན་ཡང་སྒྲུབ་ཁང་ལ་ཟངས་ཐལ་དུ་བཤད་པ་དང་རྡོ་ལ་མཆོད་བཤམས་ཀྱི་རྒྱན་འཇོག་པ། སྙིགས་དུས་ཀྱི་དམ་སྲི་གདུག་པ་ཅན་རྣམས་ཚར་གཅོད་པ་སོགས་གྲུབ་པའི་མངོན་མཚན་བརྗོད་ཀྱིས་མི་ལང་བ་སྣ་ཚོགས་བསྟན་པར་མཛད། གསུམ་པ་གཞན་ལ་འཆད་སྤེལ་མཛད་ཚུལ་ལ་མཚོན་ན་སྒྲ་ཀ་ཙན་དབྱངས་གསུམ་དང་སུམ་རྟགས་དག་གསུམ། སྡེབ་སྦྱོར་སྙན་ངག་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་རྩིས་དཀར་ནག་སོགས་ཐ་སྙད་རིག་གནས་སྐོར་ལ་མཁས་པ་ཆེས་མང་། ཁྱད་པར་དུ་རྒྱུད་གསང་སྙིང་དང་ནང་བརྟག་རྒྱུད་གསུམ་གྱི་བཤད་པ་ལན་མང་། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཀླགས་ལུང་ཚར་གཅིག་རྙིང་མ་རྒྱུད་འབུམ་ཚར་གཉིས། བསྟན་འགྱུར་ལས་ཉམས་སྐོང་བཏུས་པ་ཚར་ཁ་ཤས། ཤེས་བྱ་མཛོད་ཀྱི་བཤད་ལུང་ཚར་བཞི། བཀའ་བརྒྱུད་སྔགས་མཛོད་ཚར་བདུན། རིན་ཆེན་གཏེར་མཛོད་ཀྱི་དབང་ལུང་ཚར་ལྔ། གདམས་ངག་མཛོད་ཚར་གསུམ། སྨིན་གླིང་མདོ་འབུམ་ཚར་བརྒྱད། ཇོ་ནང་རིན་འབྱུང་ཚར་གསུམ། གཞན་བཀའ་བརྒྱུད་དང་རྙིང་མ་གཙོ་བོ་བྱས་པའི་ཆོས་གང་གསན་ཕལ་ཆེར་གཞན་ལ་ཐུན་མོང་གནང་བ་དང་ཐ་ན་ཚར་རེ་མ་ཆད་པ་མེད་པ་ལྟ་བུའོ། བཞི་པ་བསྟན་པ་གསལ་བའི་བསྟན་བཅོས་རྩོམ་ཚུལ་ལ་མཚོན་ན། ཐུན་མོང་རིག་པའི་གནས་རྣམས་ནས་ཐུན་མིན་ཐེག་དགུའི་མཐར་ཐུག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ལ་ཐུག་གི་བར་མདོ་སྔགས་ཀྱི་ལུས་ཡོངས་སུ་རྫོགས་པར་ལེགས་པར་སྟོན་པ་ཤེས་བྱ་ཀུན་ལ་ཁྱབ་པའི་མཛོད་དང་། སྔ་འགྱུར་བཀའ་མའི་ཡང་ཕུར་གཤེན་གསུམ་སོགས་དང་། ཕྱི་འགྱུར་མར་པ་ལོ་ཙཱ་ནས་བརྒྱུད་པའི་བདེ་དགྱེས་གསང་གསུམ་སོགས་རྒྱུད་སྡེ་སྐོར་གྱི་སྒྲུབ་བྱེད་མི་འགྲོ་རྣམས་ཕྱོགས་གཅིག་ཏུ་བསྡུས་པའི་བཀའ་བརྒྱུད་སྔགས་ཀྱི་མཛོད། གཏེར་སྟོན་སངས་རྒྱས་བླ་མ་ནས་གླིང་པ་12་གཙོ་བོར་གྱུར་པའི་གཏེར་ཆེན་གཏེར་ཕྲན་རྣམས་དང་། དུས་ཕྱིས་ཀྱི་གཏེར་ཆེན་པདྨ་འོད་ཟེར་མདོ་སྔགས་གླིང་པ་དང་མཆོག་གྱུར་བདེ་ཆེན་གླིང་པའི་བར་གྱི་གཏེར་སྟོན་200ཉེ་བའི་ཟབ་ཆོས་རྒྱ་མཚོའི་ཡང་ཞུན་གཅིག་ཏུ་རིལ་བ་རིན་ཆེན་གཏེར་གྱི་མཛོད། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་རྩ་བའི་སྙིང་པོའི་གཞུང་དང་སྨིན་གྲོལ་བཅུད་ཀྱི་གདམས་ཟབ་རྣམས་ཕྱོགས་གཅིག་ཏུ་བསྡུས་པ་གདམས་ངག་རིན་པོ་ཆེའི་མཛོད། རྗེ་རང་ཉིད་ཀྱི་ཤོག་སེར་དང་དགོངས་གཏེར་ལས་བྱུང་བའི་ཟབ་ཆོས་རྩ་གསུམ་དགོངས་འདུས་དང་གསང་གཏེར་ཡབ་བཀའ་ཡུམ་བཀའ་སོགས། ཐུན་མོང་གསང་བའི་མཛོད་ཀྱི་མཛོད་ཆེན་རྣམ་ལྔའི་ཤིང་རྟ་འཛམ་བུའི་གླིང་ན་སྔར་མེད་གསར་དུ་དྲངས། དེ་དག་དང་རྗེས་སུ་འབྲེལ་བའི་གསུང་རྩོམ་སྨན་རྩིས་ཀྱི་གཞུང་དང་འབེལ་གཏམ་བསྟོད་ཚོགས་ནས་སྔོ་སྨན་ཤིས་བརྗོད་སོགས་རྒྱ་ཆེ་བཀའ་ཡི་མཛོད་ཀྱི་ཆོས་ཕྱོགས་ཀྱི་ཡོན་ཏན་ཀུན་ཚང་བའི་ལེགས་བཤད་རྨད་བྱུང་གི་བསྟན་བཅོས་གླེགས་བམ་བརྒྱ་ཕྲག་ལ་ཉེ་བ་བསྟན་བཅོས་དུ་འཇུག་པར་མཛད་པས་རིས་མེད་རྒྱལ་བསྟན་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་བསྟན་པའི་གསོས་སུ་གྱུར། སྐུ་ཚེ་ཧྲིལ་པོ་དམ་མེད་ཀྱི་རྣམ་གཡེང་སྐད་ཅིག་ཙམ་ཡང་མི་མཛད་པར་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པའི་རྣམ་ཐར་གྱིས་བསྟན་འགྲོ་ཡོངས་ལ་ཕན་པའི་ཕྱག་རྗེས་རྨད་དུ་བྱུང་བ་འདི་དག་མིག་ལྡན་ཀུན་གྱིས་མཇལ་དུ་ཡོད་པ་འདི་དག་ལགས་སོ། ལྔ་པ་བརྒྱུད་འཛིན་གྱི་སློབ་མ་བྱུང་ཚུལ་ལ་མཚོན་ན། བདག་ཉིད་ཆེན་པོ་འདིས་ཐེག་མཆོག་ཆོས་ཀྱི་དགའ་སྟོན་མྱོང་བའི་སློབ་ཚོགས་བགྲང་ལས་འདས་པ་བཞུགས་པ་ལས་སོ་སོར་གཙོ་བོ་རིས་མེད་མཁས་གྲུབ་རྒྱ་མཚོའི་གཙུག་གི་ནོར་བུ། འཇམ་པའི་དབྱངས་དངོས། མཁྱེན་བརྩེ་དབང་པོ། བླ་སློབ་གཉིས་ལྡན་རེད། ད་འདི་ཁོང་གི་བླ་མ་རེད་ལ་ཁོང་གི་སློབ་མ་རེད་ལ། རྒྱལ་བའི་དབང་པོ་ཀརྨ་པ་སྐུ་ཕྲེང་14་པ་དང་15་པ་གོང་འོག་བྱམས་མགོན་ཏི་སེ་གི་སྐུ་ཕྲེང་10་པ་དང་11་པ་གོང་འོག་དཔལ་ལྡན་འབྲུག་པ་དང་དཔའ་བོ་སྐུ་ཕྲེང་གོང་འོག་སྟག་ལུང་མ་རིན་པོ་ཆེ་དང་རྗེ་དྲུང་བྱམས་པའི་འཕྲིན་ལས་འབྱུང་གནས་སོགས་བྱང་སྟག་ལུང་པའི་རྣམ་འདྲེན་ཆེན་པོ་དུ་མ། འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་དང་གཏེར་སྟོན་ལས་རབ་གླིང་པ་སོགས་གསང་སྔགས་རྙིང་མའི་བསྟན་འཛིན་ཆེན་པོ་མང་པོ། ཐར་རྩེ་དཔོན་སློབ་འཇམ་དབྱངས་བློ་གཏེར་དབང་པོ་དང་རྫོང་གསར་མངའ་རིས་ཆོས་རྒྱལ་ཀུན་དགའ་འཇམ་དབྱངས་སོགས་ས་ངོར་གྱི་བསྟན་འཛིན་དུ་མ། རྒྱུད་སྨད་མཁན་པོ་ཡེ་ཤེས་མགོན་པོ་དང་བྲག་གཡབ་གདོང་དྲུག་མཁན་མཆོག་ངག་དབང་དམ་ཆོས་རྒྱ་མཚོ་སོགས་རི་བོ་དགེ་ལྡན་པའི་བསྟན་འཛིན་ཁག་གཞན་ཡང་དབུས་གཙང་ཁམས་གསུམ་གྱི་ས་དགེ་བཀའ་རྙིང་གི་རིང་ལུགས་འཛིན་པའི་བླ་ཆེན། གཞུང་ལུགས་རབ་འབྱམས་འགྲན་བའི་དགེ་བཤེས། བསླབ་པ་གསུམ་ལྡན་གྱི་མཁན་པོ། རིམ་གཉིས་ཀྱི་རྣལ་འབྱོར་ལྡན་པའི་སྔགས་པ། ཚེ་འདི་བློས་གཏོང་གི་བྱ་བྲལ། བོད་སོག་ཧོར་བཅས་ཀྱི་རྒྱལ་བློན་ཆེ་དགུ་ཕལ་ཆེར་བའི་ཞབས་པད་དུ་གཏུགས་པའི་གངས་ཅན་དུ་བཞུགས་པའི་སྟོན་པ་ཐུབ་པའི་དབང་པོའི་རིང་ལུགས་འཛིན་མཁན། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་དབང་ཁྲིད་བཀླག་ལུང་ལ་སོགས་གདུལ་བྱའི་མོས་བློ་དང་འཚམས་པ་གང་ལ་གང་དགོས་ཀྱི་ཚུལ་དུ་ཐུགས་ཕྱོགས་སྔར་མེད་པར་ལོ་ཟླ་ཉིན་མཚན་ཁོར་མོ་ཡུག་ཏུ་བསྩལ་ཏེ། མཉམ་མེད་ཐུབ་པའི་དབང་པོ་འཇིག་རྟེན་དུ་བྱོན་ནས་དམ་ཆོས་སྤེལ་བ་དང་སྒོ་མཚུངས་པའི་རྣམ་ཐར་སོ་སོའི་སྤྱོད་ཡུལ་ལས་འདས་པར་གྱུར། དྲུག་པ་བྱ་བ་ལས་ཀྱི་འཁོར་ལོ་བསྐོར་ཚུལ་ལ་མཚོན་ན། ཡོན་ཏན་ཐུགས་ཀྱི་གནས་མཆོག་གཙང་བྲག་རིན་ཆེན་བྲག་དང་རྫོང་ཤོད་བདེ་ཆེན་འདུས་པའི་སྒྲུབ་གནས་སུ་གཙུག་ལག་ཁང་ཆེ་ཆུང་བརྒྱ་ཕྲག་བཅུ་ཕྲག་ལྷག་ཙམ་གསར་བཞེངས་གནང་བ་དང་། དགོན་གནས་དེ་དག་ཏུ་སྐུ་རྟེན་གསེར་ཟངས་ལས་གྲུབ་པའི་སྟོན་པ་ཐུབ་པའི་དབང་པོ་སོགས་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་ཆེ་བ་ཐོག་ཚད་ཙམ་ནས་ཆུང་བ་ཁྲུ་གང་ཙམ་བར་སྟོང་ཕྲག་ཡར་བརྒལ། སྨན་འདམ་ལས་གྲུབ་པའི་སྐུ་བརྙན་ཆེ་བ་ཐོག་ཚད་ཙམ་ནས་ཆུང་བ་མདའ་ཚད་ཙམ་བར་སྟོང་ཕྲག་ཡར་འདས་གསར་བཞེངས། ཞལ་ཐང་ཆེ་བ་ཐོག་ཚད་ཙམ་ནས་ཆུང་བ་མི་ཚད་ཙམ་བར་2000གི་ཉེ་བ་གསར་བྲིས། གསུང་རྟེན་བདེ་བར་གཤེགས་པའི་བཀའ་གངས་ཅན་གྱི་བརྡར་མཇུག་ཏོ་ཅོག་གི་གཙོ་བོར་གྱུར་པའི་འཕགས་བོད་མཁས་པའི་གསུང་སྣ་ཚོགས་གླེགས་བམ་2000ལྷག་ཙམ་གསར་བྲིས་དང་གླེགས་བམ་2000ལྷག་ཙམ་པར་དུ་བསྒྲུབས། ཐུགས་རྟེན་དཔལ་རལ་པ་མེད་པའི་མཆོད་རྟེན་དང་དུས་འཁོར་ཡེ་ཤེས་མཆོད་རྟེན། སྐུ་གདུང་ཆབ་ཆེན་སོགས་མཆོད་སྡོང་ཆེ་ཆུང་སྣ་ཚོགས་100ལ་ཉེ་བ་གསར་བཞེངས། གཞན་ཡང་ཚོམ་བུ་ཚོགས་ཀྱི་སྒྲུབ་ཆེན་བརྒྱ་ཕྲག་12ལྷག་བརྒལ་བ་གསར་བཙུགས། དཀོན་མཆོག་ལ་མཆོད་འབུལ། དགེ་འདུན་ལ་བསྙེན་བཀུར་སོགས་བསྟན་པའི་བྱ་བཞག་དཔག་ཏུ་མེད་པ་བསྒྲུབས། མདོར་ན་དམ་པ་འདི་མཚན་ཉིད་ལྡན་པའི་དགེ་བའི་བཤེས་གཉེན་དུ་མར་བརྩམས་ནས་ཐུན་མོང་དང་ཐུན་མིན་གྱི་རིག་པའི་གནས་དེ་དག་དཔྱིས་ཕྱིན་པར་གསན་བསམ་གནང་ཚུལ་ལ་གཞིགས་ན་སྐུ་ཚེ་གཅིག་གི་རིང་སློབ་གཉེར་ཁོ་ནར་མཛད་པ་ལྟ་བུ་དང་། སྔོན་འགྲོ་བསགས་སྦྱོང་ནས་དཀྱིལ་འཁོར་རབ་འབྱམས་བསམ་གྱིས་མི་ཁྱབ་པའི་བསྐྱེད་རྫོགས་ཟབ་མོའི་ཉམས་བཞེས་གནང་ཚུལ་ལ་བརྟགས་ན་སྐུ་ཚེ་གཅིག་གི་རིང་སྒོམ་ཁང་འདབ་བཞིར་མཛད་ནས་བཞུགས་པ་ལྟ་བུ། ཐུན་མོང་རིག་གནས་དགུ་དང་ཐུན་མིན་ནང་རིག་པའི་མདོ་སྔགས་བཀའ་གཏེར་གསར་རྙིང་རིས་མེད་ཀྱི་དབང་ཁྲིད་མན་ངག་བཀླག་ལུང་སོགས་ལུང་འཆད་སྤེལ་གནང་ཚུལ་ལ་བསམ་ན་སྐུ་ཚེ་གཅིག་གི་རིང་བཤད་པ་ཁོ་ནར་མཛད་པ་ལྟ་བུ། རྒྱལ་བསྟན་རིས་མེད་ཀྱི་བསྟན་བཅོས་སྲོག་ཐུག་པ་ལྟ་བུའི་ལེགས་བཤད་ཀྱི་བསྟན་བཅོས་རྩོམ་ཚུལ་ལ་གཞིགས་ན་སྐུ་ཚེ་གཅིག་གི་རིང་ཕྱག་རྩོམ་ཁོ་ནར་མཛད་ནས་བཞུགས་པ་ལྟ་བུ། བསྟན་འཛིན་གྱི་སྐྱེས་ཆེན་དུ་མའི་སློབ་དཔོན་གནང་ཚུལ་ལ་བརྟགས་ན་སྐུ་ཚེ་གང་པོ་ཡོངས་འཛིན་ཁོ་ནར་གནང་བ་ལྟ་བུ། དགོན་སྡེ་གསར་བཏབ་དང་སྒྲུབ་ཆེན་གསར་འཛུགས། སྐུ་གསུང་ཐུགས་རྟེན་བསམ་གྱིས་མི་ཁྱབ་པ་གསར་བཞེངས་དང་རྙིང་པ་ཉམས་གསོ་གནང་བ་སོགས་ཀྱི་མཛད་ཚུལ་ལ་དཔག་ན་སྐུ་ཚེ་གཅིག་གི་རིང་བྱ་བ་ལས་ཀྱི་འཁོར་ལོ་བརྩོན་ནས་བཞུགས་པ་ལྟ་བུ། འཕགས་པའི་བློ་ཡི་ར་བ་ལ་དགའ་བའི་ངོ་མཚར་བའི་རྣམ་ཐར་བསམ་གྱིས་མི་ཁྱབ་པ་ཀུན་གྱི་མཐོང་ཆོས་སུ་གྱུར། དེ་ལྟ་བུའི་རྣམ་ཐར་གྲགས་པའི་འོད་དཀར་གྱིས་གངས་ལྗོངས་སྐྱེ་དགུའི་ཚ་གདུང་འཇོམས་པའི་འཕྲིན་ལས་མཐའ་དག་རེ་ཞིག་གྲུབ་སྟེ། དགུང་གྲངས་87བཞེས་པའི་རབ་བྱུང་15པའི་ས་མོ་ཕག་ལོའི་ཟླ་བ་11པའི་ཚེས་28ཉིན་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བཀོད་ཅིང་གཟུགས་སྐུའི་བཀོད་པ་ཆོས་སྐུ་ཞི་བའི་དབྱིངས་སུ་རེ་ཞིག་བསྡུ་བའི་ཚུལ་བསྟན་ཏོ། རྗེ་ཉིད་མཚན་ལ་ཀོང་སྤྲུལ་རིན་པོ་ཆེ་ཞུ་བའི་རྒྱུ་མཚན་ནི། སྐུ་ཉིད་དཔལ་སྤུངས་སུ་བཞུགས་སྐབས་ས་ཕྱོགས་སྡེ་དགེ་རྒྱལ་ཁབ་ནས་དམ་པ་འདི་མཁྱེན་རྒྱ་ཆེ་ཞིང་ཐུགས་གཤིས་བཟང་བ་སོགས་ལ་བརྟེན་ཏེ་སྡེ་དགེ་དྲུང་ཡིག་ཏུ་ཕེབས་དགོས་པའི་གཏམ་སྣ་ཚོགས་བྱུང་སྟབས། དེ་ལས་གཡོ་སྐྱེད་དུ་དཔལ་སྤུངས་དགོན་པའི་ཐང་སྐད་ཀྱི་དཔལ་སྤུངས་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སྐུ་ཚེ་སྟོད་ཀྱི་ཉེ་གནས་དང་ཞལ་སློབ་ཡིན་པའི་ཀོང་པོ་བམ་སྟེང་སྤྲུལ་སྐུའི་སྐུ་གཤེགས་ཉེ་གནས་ཞེས་པའི་མཚན་གསོལ་མཛད་པས་དེའི་ཕྱིན་ཆད་དུ་ཀོང་སྤྲུལ་རིན་པོ་ཞེས་པའི་མཚན་བླ་དྭགས་སུ་ཁྱབ་པར་གྱུར། དོན་དུ་དམ་པ་འདི་ཉིད་སྡེ་དགེའི་དྲུང་ཡིག་ཏུ་ཕེབས་མི་དགོས་པའི་ཆེད་དུ་མཚན་དེ་ལྟར་གསོལ་བ་ཙམ་ལས་ཀོང་པོ་བམ་སྟེང་སྤྲུལ་སྐུའི་སྐུ་གཤེགས་ནི་མ་ཡིན་ནོ། གཉིས་པ། མགོན་པོ་གང་དེ་འཆད་རྩོད་རྩོམ་གསུམ་སོགས། ཐུབ་བསྟན་སྤེལ་ཞིང་འགྲོ་དོན་མཛད་པའི་ཚུལ། གཟུགས་སུ་བྱོན་ན་སྟོང་གསུམ་ཡངས་པའི་ཁྱོན། སྣོད་དུ་བྱས་ཀྱང་ཆ་ཙམ་ཆུད་ཐབས་བྲལ། དེས་ན་བདག་འདྲས་དམ་པའི་རྣམ་པ་ལྟར། བརྗོད་པར་བྱས་འདི་ལྷ་ལམ་འདོམ་འཇལ་ལ། རྒྱ་མཚོའི་གཏིང་མཐའ་སོར་མོས་གཞལ་བ་ལྟར། སྣང་བའི་འོད་ནི་སྤྱི་བརྡོལ་ཉིད་དུ་འཁུམས། དེ་ལྟ་ན་ཡང་བདག་དེ་གདུལ་བྱའི་ཁམས། མང་པོའི་རྒྱུད་ལ་གང་གི་བྱིན་རླབས་དང་། འཇུག་ཅིང་སྔོན་བྱོན་དམ་པའི་གསུང་རྒྱུན་ལས། མོས་འདུན་དད་པའི་ཟས་སུ་ཅུང་ཟད་སྤྲོས། འོན་ཀྱང་བདག་བློ་རྨོངས་པས་མ་རྟོགས་པ། འགལ་འཁྲུལ་ནོངས་པའི་དྲི་མ་ཅི་མཆིས་ཀུན། བཀའ་དྲིན་མཚུངས་མེད་དགེ་བའི་བཤེས་རྣམས་དང། གཟུར་གནས་མཁས་དབང་ཡོངས་ཀྱི་སྤྱན་སྔར་བཤགས། བདེན་པའི་དགེ་བ་དུང་དང་པད་ཚལ་ལྟར། གྱུར་ནས་འགྲོ་ཁམས་སེམས་ཀྱི་ཞིང་ས་རུ། དད་པའི་ས་བོན་བརྟན་པོ་ཚུགས་གྱུར་ནས། མགོན་པོ་མཆོག་གི་གོ་འཕང་རྒྱས་པར་ཤོག་ཐོབ་པར་ཤོག་འོ་ད་འདི་ངས་ཀོང་སྤྲུལ་རིན་པོ་ཆེ་གི་རྣམ་ཐར་འདྲ་བོ་ཅིག་གཞན་དག་ནང་ཚུར་བཏུས་བཞག་པ་ཡིན་མ་གཏོགས་ད་ངས་དེ་གསུངས་བཞག་པ་དེ་འདྲའི་འདྲ་བོ་ཅིག་མིན་ལ། དེ་གཞན་དག་ནང་ནས་ཚུར་བཏུས་ནས་ད་ང་རང་ཚོ་དེ་ཐུན་མོང་ཁྲིད་རྣམ་ཐར་ལ་ཕར་བསམ་བློ་བཏང་ནས་ཨ་ནི་དེ་ཀྱི་དེ་འདྲ་ཅིག་བཏུས་བཞག་པ་ཡིན། ད་འདི་གི་རྣམ་ཐར་དེ་གི་ད་རྩོམ་བཞིན་རྩོམ་གདན་འདྲ་པོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཛད་པའི་རང་རྣམ་སྨིན་བྱེད་བདུད་རྩི་ཞེས་པ་དང་། སྣ་ཚོགས་ནོར་བུའི་མདོག་ཅན། ཀརྨ་བཀྲ་ཤིས་ཆོས་འཕེལ་གྱིས་མཛད་པའི་འཇམ་མགོན་ངག་གི་དབང་ཕྱུག་ཡོན་ཏན་རྒྱ་མཚོའི་ཞབས་ཀྱི་འདས་རྗེས་ཀྱི་རྣམ་པར་ཐར་པ་ངོ་མཚར་ནོར་བུའི་སྣང་བ་དང་། ཀརྨ་ངག་དབང་ཡོན་ཏན་རྒྱ་མཚོ་བློ་གྲོས་མཐའ་ཡས་པའི་སྡེའི་ཞབས་ཀྱི་གསུང་འབུམ་རིན་པོ་ཆེ་རྒྱལ་བསྟན་བཀའ་ཡི་མཛོད་ཀྱི་དཀར་ཆག་མདོར་བསྡུས་ཟབ་རྒྱས་རྒྱ་མཚོ་མཐའ་ཡས་ལ་འཇུག་པའི་གྲུ་བོ་ཆེ། ཞེ་ཆེན་རྒྱལ་ཚབ་འགྱུར་མེད་པདྨ་རྣམ་རྒྱལ་གྱིས་མཛད་པའི་སྔ་འགྱུར་རྙིང་མའི་ཆོས་འབྱུང་པདྨ་དཀར་པོའི་རྫིང་བུ། བཤད་རྒྱུད་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེས་མཛད་པའི་སྔ་འགྱུར་རྙིང་མའི་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེ། འོ་དེ་ནང་ནས་ད་གཙོ་ཆེ་བ་བཏུས་ས་འདྲ་པོ་དེ་ནང་ཡིན། དེའི་རྒྱུ་མཚན་ལ་ག་རེ་ཟེར་གི་རེད། མ་ཡིན་པ་ཡིན་པར་སྒྲུབ་པ་འདྲ་པོ་དང་ཡིན་པ་མ་ཡིན་པར་སྒྲུབ་པ་འདྲ་པོ་དེ་འདྲའི་རྩ་ནས་ཚིག་གི་དྲི་མ་ཙམ་གྱིས་མེད། དེ་ཡིན་དུས་དེ་འདི་ལ་བལྟས་ན་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟེར་གི་དེ་མཁས་བཙུན་བཟང་པོ་གི་ཡོན་ཏན་ག་རེ་ག་རེ་ཡོད་མེད་འདྲ་པོ་ཅིག་ད་རོབ་ཙམ་གྱིས་ད་རྟོགས་ཐུབ་པ་ཅིག་ཤེས་གི་རེད། བྱས་ཙང་དེ་ཡིན་དུས་དེ་ནས་རྣམ་ཐར་ཟེར་རྒྱུ་དེ་ཏོག་ཙམ་ཤེས་ན། དེ་ནི་ང་རང་ཚོ་རྒྱུད་ལ་དེ་འདྲའི་བྱིན་རླབས་ཟེར་རྒྱུ་དེ་འཇུག་གི་རེད། མོས་གུས་ཟེར་རྒྱུ་དེ་སྐྱེ། དེ་ནི་དད་པ་ཟེར་རྒྱུ་དེ་དུང་བ་ཅིག་དགོས་རེད། དུང་བ་ཟེར་རྒྱུ་དེ་དགོས་ན་སྔོན་ལ་རྣམ་ཐར་ཅིག་ཤེས་དགོས་རེད། དེ་རྣམ་ཐར་ཟེར་རྒྱུ་དེ་བརྗོད་བྱ་གི་དོན་དེ་བརྗོད་བྱའི་རྣམ་པ་དེ་ལ་བརྟེན་ནས་གདུལ་བྱའི་གང་ཟག་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀྲི་ནུས་པ་གི་དེ་ལྟ་བུ་ཅིག་ཡིན་ན་དེ་རྣམ་ཐར་གྱི་མཚན་ཉིད་ཚང་བ་རེད། འོ་དེ་འདྲ་ཡིན་དུས། འདི་ནང་ལ་མདོར་བསྡུས་འདྲ་པོ་ཅིག་དེ་འདྲ་ཞུས་ཡིན། འདི་ཏོག་ཙམ་ཏོག་ཙམ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟེར་དེ་ག་འདྲའི་འདྲ་པོ་ཅིག་ཡིན་མིན་དེ་ཚང་མ་ཐམས་ཅད་ཀྱིས་ཤེས་དགོས་འདུག། ལྷག་པར་དུ་ང་རང་ཚོ་དེ་ནས་སོ་སོའི་གི་མེས་པོ་བཀའ་དྲིན་ཅན་དེ་ཚོ་གི་གང་ག་གི་རྣམ་ཐར་རེ་རེ་དེ་ང་ཚོ་བོད་པ་ཚོ་གི་ཤེས་དགོས་ཨ། དེ་ཡིན་དུས་དཔེར་ན་དེ་ནས་རྣམ་ཐར་ཟེར་གྱི་ཅིག་མ་ཤེས་ན་དེ་ནས་མཁས་པ་དང་བླུན་པོ་བར་གྱི་ཁྱད་པར་དེ་དབྱེ་བ་དེ་ཕྱེ་ཐུབ་མ་རེད། དེ་ཡིན་དུས་སྔོན་ལ་ཡིན་ན་རྣམ་ཐར་དེ་ཡིན་གཅིག་མིན་གཅིག་ཅིག་ཤེས་ན་དེ་ནས་ཨོ་དེ་ནས་སེམས་ལ་དུང་བ་ཅིག་སྐྱེ་ཡོང་། ཨ་ཙི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟེར་རྒྱུ་དེ་དེ་ནས་ཕལ་པའི་གི་མི་ཅིག་མ་ཡིན་པ། དམ་པའི་རང་རྟགས་མཚུངས་པ་དེ་ནི་སྐྱེས་བུ་ཆེན་པོ་ཅིག་ཡིན་སོ་བསམ་སྟེ་དེ་ནས་མོས་པ་ཅིག་སྐྱེ་ཡོང་། མོས་པ་ཅིག་སྐྱེ་ཡོང་དུས་དེ་གི་གསུང་དེ་ལ་དེ་ནས་སློབ་སྦྱོང་བྱེད་རྒྱུ་དང་། དེ་ནས་དེ་གི་གསུང་དེ་ལག་ལེན་བྱེད་འདོད་བློ་ཞིག་དེ་ནས་སྐྱེ་ཡོང་། དེ་ཡིན་དུས་ཚང་མ་ཐམས་ཅད་ཀྱི་ལྷག་པར་དུ་ལོ་ཆུང་བ་ཚོ་གི་དེ་ནས་ལོ་རྒྱུས་དེ་ཚོ་ལ་བལྟས་ཚེ་ཀྱི་དབྱེ་ཞིབ་འདྲ་པོ་ཅིག་བྱེད། ཨ་ནི་དེ་ལོ་རྒྱུས་དེ་ཚོ་ལ་ཅིག་དང་དོད་འདྲ་པོ་ཅིག་བྱེད། འོ་དེ་ནི་དཔེར་ན་ཆ་མཚོན་བྱས་ན་ང་རང་ཚོ་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་ཀྱི་རྣམ་ཐར་དེ་ང་རང་ཚོ་དེ་བལྟས་ཚེ་ཅིག་ཤེས་དགོས་པ་རེད། དེ་མ་ཤེས་ན་དེ་ནས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོའི་གསུང་ལ་དད་པ་དང་དུང་བ་ཟེར་གྱི་སྐྱེ་ཐུབ་པ་རེད། འོ་དེ་ཡིན་དུས་དེ་འདྲའི་གི་རིགས་ལ་བལྟས་ཚེ་དང་དོད་འདྲ་པོ་ཅིག་བྱེད། འོ་སོ་སོའི་འོ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་དེ་དེ་འདྲས་ཅིག་ཡིན། དེ་ནི་བོད་ཀྱི་དེ་ནས་གསོ་བ་རིག་པ་ལ་དེ་ནི་དམ་པ་འདི་གི་དེ་ནི་ཕྱག་ལས་འདི་འདྲས་ཅིག་མཛད་ཡོད། གཞན་དང་མ་ཡིན་པའི་ཐུན་མོང་མ་ཡིན་པའི་རྣམ་ཐར་འདི་ལྟ་བུ་ཅིག་ཆེ་བ་ལྡན་ཡོད་བསམ་བསམ་གྱི་བློ་ལ་ངེས་སོང་ན་དེ་རྗེ་བཙུན་གཡུ་ཐོག་པ་དེ་གཞན་ལ་ལྷག་པ་གི་དེ་ནི་དད་པ་ཅིག་སྐྱེ་ཡོད། དུང་བ་ཅིག་སྐྱེ་ཡོད། དེ་ཡིན་དུས་རྗེ་བཙུན་གཡུ་ཐོག་པ་གི་གསུང་ལ་འཇུག་ན་ཨ་ནི་ང་ཚོ་ཉམས་ལེན་བྱེད་བསམ་བསམ་གྱི་དང་། སོ་སོ་རྗེ་བཙུན་གཡུ་ཐོག་པའི་བསྟན་པའི་རྗེས་སུ་ཞུགས་བསམ་བསམ་དང་། དེ་འདྲ་གི་བློ་སྟོབས་འདྲ་པོ་ཅིག་དེ་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ཚང་མ་ཐམས་ཅད་ཀྱི་དེ་ནས་དམ་པ་ཚོ་གི་རྣམ་ཐར་དེ་སོ་སོའི་རིག་པ་གང་ལ་འཇུག་ན་དེ་གི་རྣམ་ཐར་དེ་ཤེས་རྒྱུ་དེ་གལ་ཆེན་པོ་རེད། གླང་གི་པོ་ཏི་ཟེར་ནང་ལ་ལར་སྲིད་པའི་མི་དེ་ནས་ག་རེ་ཟེར་གོ། མི་རང་གི་དེ་ནས་སྲིད་ཇུས་མ་ཤེས་ན་མང་ཕྲུག་ཡག་པོ་དང་འདྲ་ཟེར་དེ་གསུངས་ཡོད་བ། ད་ངས་དེ་ལུང་དེ་བློ་ལ་འདོགས་མི་འདུག་འོ་དེ་ལྟ་བུ་ཅིག་དགོས་ཀྱི་རེད། ང་རང་ཚོ་སོ་སོའི་གི་དེ་ནས་ཕ་མ་གི་དེ་ནས་བརྒྱུད་པ་དེ་ལོ་རྒྱུས་དེ་ཤེས་དགོས་རེད་ལ། ང་རང་ཚོ་རིག་པ་གང་ལ་འཇུག་ན་དེ་དག་གི་དེ་ནས་མཁས་པ་དེ་ཚོ་གི་རྣམ་ཐར་དེ་ཚོ་གི་ཡིད་ལ་ཡང་ཡང་རིག་པ་བྱས་ན། ཨ་ནི་དེ་དད་པ་དང་དུང་བ་ཟེར་རྒྱུ་དེ་འབྱུང་གི་རེད། དད་པ་དང་དུང་བ་འབྱུང་ན་ཨ་ནི་དེ་སློབ་སྦྱོང་བྱེད་འདོད་ཀྱི་བསམ་བློ་ཅིག་སྐྱེ་ཡོང་གི་རེད། གཞན་ལ་ཕན་འདོད་ཀྱི་བསམ་བློ་ཅིག་སྐྱེ་ཡོང་གི་རེད། ང་རང་ཚོ་སྨན་པ་ཅིག་ལ་ཆ་མཚོན་ནས་བཤད་ན་དེ་ནི་བསམ་པ་དཀར་བ་ཟེར་རྒྱུ་དེ་དགོས་ཀྱི་རེད་བ། བསམ་པ་དཀར་བ་དེ་དགོས་ཀྱི་ཡོད་ན་ཨ་ནི་བསམ་པ་དཀར་བ་ཟེར་རྒྱུ་དེ་ག་རེ་རེད། བྱམས་པ་དང་སྙིང་རྗེ་དེ་རེད། དེ་བྱམས་པ་དང་སྙིང་རྗེ་དེ་དགོས་ཀྱི་ཡོད་ན་དེ་ནི་ང་རང་གི་དེ་ནི་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་དང་བྱང་བཟུང་གཉིས་ལ་སོགས་པ་སྔ་རབས་བོད་ཀྱི་མཁས་པ་དེ་ཚོ་རྗེས་སུ་འཇུག་ནས་ང་རང་ཚོ་དེ་ནི་ལྷག་བསམ་རྣམ་དག་གི་བྱ་བ་ཅིག་བྱས་ནས་དེ་ནི་སྨན་པ་ཅིག་སློབ་སྦྱོང་བྱེད་དགོས། འོ་དེ་འདྲ་ཡིན་དུས་འདི་ཚོ་གི་རིགས་དེ་ལ་བལྟས་ཏེ་དོ་སྣང་བྱེད་ཐུབ་ན་དེ་ཡག་པོ་ཅིག་འདུག་འོ་དེ་ནི་རྒྱལ་ཁབ་སུ་དང་མི་རིགས་སུ་ཡིན་ན་སོ་སོ་གི་རྒྱལ་ཁབ་དེ་གི་དེ་ནི་ལོ་རྒྱུས་ཅིག་ཤེས་དགོས་རེད་ལ། དེ་ནི་མཁས་པ་དེ་ཚོ་གི་ལོ་རྒྱུས་ཅིག་ཤེས་དགོས་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་ཆ་མཚོན་ནས་བཤད་ན་དེ་དེ་ལྟ་བུ་ཅིག་རེད། འོ་དེ་ནི་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་རིང་གཅིག་པོ་མ་རེད། གཞན་མ་ཐམས་ཅད་དེ། འོ་བྱང་བཟུང་གཉིས་ཀྱི་གསུང་གི་མཇལ་གོང་དུ་བྱང་བཟུང་གཉིས་ཀྱི་རྣམ་ཐར་དེ་ཅིག་ཤེས་དགོས་པ། གཡུ་ཐོག་པ་གི་གསུང་གི་མཇལ་ན་གཡུ་ཐོག་པ་གི་རྣམ་ཐར་ཅིག་ཤེས་ཏེ། ང་རང་ཚོ་དུང་བ་ཅིག་སྐྱེ། དད་པ་ཅིག་སྐྱེ། དགའ་བ་ཅིག་སྐྱེ་ཡོང་རེད། དེ་མ་ཤེས་ན་ང་ཚོ་ད་འདྲ་བདེ་བ་འདྲ་པོ་ཅིག་མཐོང་། དེ་ནི་དེ་ལ་འཇུག་འདོད་ཀྱི་བློ་ཅིག་སྐྱེ་གི་མ་རེད། དེ་རྩ་ཆེན་པོ་ཅིག་ཡིན་སྙམ་པ་ཅིག་ཀུན་སློང་དགེ་བ་ཅིག་འབྱུང་ཐུབ་མེད་པ་རེད། དེ་འདྲ་ཡིན་དུས་འདི་ཚོ་གི་རིགས་ལ་ལོ་ཆུང་བ་ཚོ་གི་ཚང་མ་གི་དང་དོད་བྱེད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གཤམ་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ཀྱི་ས་བཅད་ཅིག་མར་ཞུ་གི་ཡིན། ཚང་མ་ཐམས་ཅད་ཀྱི་ས་བཅད་དེ་གཟིགས་རོགས་གནང་། ད་ས་བཅད་དེ་ལ་དེ་ནས་ས་བཅད་ཟེར་རྒྱུ་དེ་ང་རང་ཚོ་ཤེས་རྒྱུ་གལ་ཆེན་པོ་ཞིག་རེད། དེ་འདྲ་དེ་གཞུང་འདི་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ལ་ཡང་ད་ས་བཅད་མང་པོ་དེ་འདྲ་རྙོག་དྲ་ཚ་པོ་ཅིག་ཡོད་མ་རེད། དེ་ཡོད་ན་འདྲ་མེད་ན་འདྲ་ང་ཚོ་ས་བཅད་དེ་ཡག་པོ་ཞིག་འོ་དེ་གཞུང་གཅིག་ཁྲིད་དུས་ས་ཁོངས་དེ་ཚོ་ཡར་མར་གི་དེ་ནས་གང་གི་ཁོངས་ཡིན་དེ་ཡག་པོ་ཅིག་མ་ཤེས་ན་གཞུང་དེ་གི་ཚིག་དོན་གཉིས་ཀྱི་ཆ་དེ་བདེ་བླག་ཏུ་རྟོགས་ཐུབ་མ་རེད། དེ་ཡིན་དུས་ས་བཅད་དེ་སྔོན་ལ་ཤེས་རྒྱུ་དེ་གལ་ཆེན་པོ་རེད། བོད་ཀྱི་གནའ་རབས་ཀྱི་མཁས་པ་ཚོ་གིས་དེ་ནི་དཔེ་ཆ་ཁྲིད་དུས་ཁྲིད་རྒྱུན་ལ་ད་ཞལ་རྒྱུན་ཅིག་ཡོད་རེད། འགྲེལ་པ་བསྡུས་པ་ས་བཅད་ཟེར། འོ་དེ་འདྲ་ཡིན་དུས་ཨ་ནི་ས་བཅད་ཟེར་རྒྱུ་དེ་ཤེས་རྒྱུ་དེ་གལ་ཆེན་པོ་རེད། བྱང་པ་ལྷུན་ལྡན་པ་བདུད་རྩི་འབྱུང་བའི་གི་དེ་ནས་རྒྱུད་དགོངས་དགོས་འདོད་ཀུན་འབྱུང་ཟེར་དེ་ནང་དེ་འདྲས་ཀྱི་གསུངས། ཐོག་མར་ས་བཅད་ཡིད་ལ་ངེས་པར་བྱ་ཟེར་གསུངས། ཐོག་མར་དུ་ས་བཅད་དེ་ཡིད་ལ་ངེས་པར་བྱ། ཨ་ནི་ས་བཅད་དེ་ཚུལ་བཞིན་དུ་རྟོགས་ཚར་བའི་རྗེས་སུ་ལ་ཨ་ནི་འགྲེལ་པ་དེ། དེ་ནས་ཚིག་དོན་གཉིས་ཀྱི་ཆ་ནས་ཨ་ནི་ཕར་འགྲེལ་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་དུས་འདི་ངས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ཀྱི་ས་བཅད་འདྲ་པོ་མདོར་བསྡུས་ཀྱི་དེ་ནས་མ། དེ་ས་བཅད་མ་སྟོང་ཙམ་གྱིས་ད་དེ་བྲིས་ཡོད། འདི་འགྲིག་འདུག་མི་འདུག་ཁྱེད་རྣམ་པ་གིས་ད་རུང་ཞིབ་གཟིགས་བྱས་ཏེ་འདི་མ་འགྲིག་ན་ད་རུང་རྗེས་མ་བཟོ་བཅོས་བྱས། འདིར་ག་ཚོད་བྱས་ན་དེ་བཟོ་བཅོས་བྱེད་ཐུབ་རེད་བ། ཨོཾ་ཨཱཿ་བདེ་གཤེགས་སྨན་གྱི་བླ་མ་དང་དབྱེར་མེད་གྱུར་པའི་འཇམ་མགོན་བླ་མ་བློ་གྲོས་མཐའ་ཡས་ཀྱི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་ལ་བྱིན་གྱིས་བརླབ་པར་མཛད་དུ་གསོལ་ཞེས་པའི་ཚིག་གིས་མདུན་བསུས་ཏེ་གང་གླེང་བར་བྱ་བ་ནི། རྒྱལ་བའི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་འཚོ་བྱེད་ལེའུ་དང་པོ་ལ་ཉེ་བར་མཁོ་བའི་ཟིན་བྲིས་གཅེས་པར་བཏུས་པ་བདུད་རྩི་ཐིགས་པའི་ས་བཅད་བསྟན་པ་ལ་གསུམ་སྟེ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན། ད་འདི་གསུམ་དེ་ས་བཅད་སྤྱི་ཡི་འགྲོ་ལུགས་དེ་རེད། ང་རང་ཚོ་བོད་ཀྱི་ད་ནི་བཅུ་ཕྲག་རིག་པའི་གཞུང་ཐམས་ཅད་ལ་དེ་ནས་ས་བཅད་སྤྱིའི་ས་བཅད་དེ་གསུམ་རེད། འོ་དེ་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་གསུམ་གྱི་སྒོ་ནས་དེ་ནས་དེ་ས་བཅད་ཐམས་ཅད་ལ་འདི་ལྟ་བུ་དབྱེ་སྲོལ་རེད། ཐོག་མར་དགེ་བ་ཀླད་ཀྱི་དོན་ལ་ལྔ་སྟེ། ཐ་སྙད་རྟོགས་པའི་གི་བསྟན་བཅོས་ཀྱི་མཚན་བསྟན་པ་དང་། སྐད་ལ་བག་ཆགས་འཇོག་པ་དང་། རྒྱུད་ལ་བྱིན་རླབས་འཇུག་པའི་གི་ལེགས་སྦྱར་སྐད་ཀྱི་སྒོ་ནས་ཤེས་པར་བརྗོད་པ། བརྩམས་པ་ལ་བར་ཆད་མི་འབྱུང་ཞིང་དམ་པའི་རྗེས་འཇུག་ཏུ་ཤེས་པའི་ཆེད་དུ་མཆོད་པར་བརྗོད་པ། དགོས་པ་དོན་ལྡན་མཐོང་བའི་གི་བརྩམས་པའི་དགོས་པ་བསྟན་པ། བརྩམས་པ་མཐར་ཕྱིན་པའི་ཆེད་དུ་དམ་བཅའ་བ་བསྟན་པའོ། དང་པོ་ནི། འཚོ་བྱེད་ཅེས་པ་ནས་བཞུགས་སོ་ཞེས་པའི་བར་དུའོ། ད་དེ། འཚོ་བྱེད་ལེའུ་དང་པོ་ལ་ཉེ་བར་མཁོ་བ་ཟིན་བྲིས་གཅེས་པར་བཏུས་པ་བདུད་རྩི་ཐིགས་པ། དེ་ནས་བཞུགས་སོ་ཟེར། འོ་ད་དེ་གི་དེ་རེད། མཚན་བསྟན་པ་དེ། ད་གཉིས་པ་དེ། སྐད་ལ་བག་ཆགས་འཇོག་པ་དང་། རྒྱུད་ལ་བྱིན་རླབས་འཇུག་པའི་གི་ལེགས་སྦྱར་སྐད་ཀྱི་སྒོ་ནས་ཤེས་པར་བརྗོད་པ་ཟེར་གྱི་དེ། ཨོཾ་ཨཱཿཐ་ཟེར་གྱི་དེ་རེད། ད་འདི་དེ་ང་རང་ཚོ་བོད་སྐད་མ་རེད། ལེགས་སྦྱར་སྐད་ཀྱི་སྒོ་ནས། འོ། ད་གསུམ་པ་དེ། དེ་ནས་བརྩམས་པ་ལ་བར་ཆད་མི་འབྱུང་ཞིང་དམ་པའི་རྗེས་འཇུག་ཏུ་ཤེས་པའི་ཆེད་དུ་མཆོད་པར་བརྗོད་པ་ཟེར་གྱི་ད་ས་བཅད་གསུམ་པ་ཡིན་པ། ཀུན་གསལ་ཞེས་པ་ནས་གུས་ཕྱག་འཚལ་ཞེས་པའི་བར་དུ་རེད། ཀུན་གསལ་ངོས་སུ་བདུད་རྩི་ཐིག་ལེ་ཡི། ཆོས་དབྱིངས་མཁའ་ལ་བཞུགས་པའི་འཛུམ་ཟེར་གྱིས། རྒྱུ་འབྲས་ཉེས་པའི་མུན་པ་ཀུན་སེལ་མཛད། བླ་མ་སྨན་པའི་རྒྱལ་པོ་ལ་ཕྱག་འཚལ་ཞེས་པའི་དེ་ནས་བླ་མ་སྨན་པའི་རྒྱལ་པོ་གུས་ཕྱག་འཚལ་ཞེས་པའི་བར་དུ་དེ་ལ་དེ་ནས་དེ་མཆོད་པར་བརྗོད་པ་ཟེར་རྒྱུ་དེ་རེད། ད་གཤམ་དུ་ལ་དགོས་པ་དོན་ལྡན་མཐོང་བའི་གི་བརྩམས་པའི་དགོས་པ་བསྟན་པ་ཟེར། རིག་པ་ཞེས་པ་ནས་འགྱུ་སྙམ་ཞེས་པའི་བར་དུ་ལ་ད་ས་བཅད་དེ། རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ། མ་བྱུང་སྨན་དཔྱད་ཐོབ་པའི་ནད་པ་བསླུ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་པས། འདི་འདྲའི་དོན་དུ་འགྱུ་སྙམ་ཞེས་པའི་བར་དུ་ལ་ཚིག་དེ་ལ་ནི་དེ་ནས་བརྩམས་པ་མཐར་ཕྱིན་པའི་ཆེད་དུ་དམ་བཅའ་བ་བསྟན་པ་ཟེར་རྒྱུ་དེ་རེད། ད་ལྔ་པ་དེ་རེད། ལྔ་པ་དེ། དེ་ནས། འགྱུ་སྙམ་ཞེས་པའི་བར་དུ། ད་འདི་གཉིས་ས་བཅད་ཅིག་གི་ཁྱད་པར་འདྲ་འདུག་གོ། ད་ལྔ་པ་དེ། འགྱུ་སྙམ་འབད་པས་འགོད་ཟེར་གྱི་དེ་ད་དེ་རྩོམ་པ་དམ་བཅའ་བ། ད་འདི་དགོས་པ་དེ་གང་གི་དེ་དགོས་པ་བསྟན་པ་རེད་བ། འོ་དེ་ནས། དགོས་པ་དོན་ལྡན་མཐོང་བའི་གི་བརྩམས་པའི་དགོས་པ་བསྟན་པའོ། དགོས་པ་དོན་ནི་གང་གི་དེ་ཁྱད་མི་འདུག་ཁྱད་མི་འདུག་དགོས་པ་དོན་ལྡན་མཐོང་བའི་གི་བརྩམས་པའི་དགོས་པ་བསྟན་པ་ཟེར་གྱི་དེ། འོ་དེ། དེ། རིག་པ་ཞེས་པ་ནས་འགྱུ་སྙམ་ཞེས་པའི་བར་དུ། འོ་ད་དགོས་པ་དོན་ལྡན། དགོས་པ་གང་གི་ཆེད་དུ་བསྟན་བཅོས་དུ་བརྩམས་པ་རེད། འོ་དེ་རེད། ད་ས་བཅད་ལྔ་པ་དེ། བརྩམས་པ་མཐར་ཕྱིན་པའི་ཆེད་དུ་དམ་བཅའ་བ་བསྟན་པ་ཟེར། འགྱུ་སྙམ་ཞེས་པའི་དེ། འབད་པས་འགོད་ཟེར། འདི་འདྲའི་དོན་དུ་འགྱུ་སྙམ་འབད་པས་འགོད། འབད་པས་འགོད། འོ་ད། ཚིག་གསུམ་དེ། འབད་པས་འགོད་ཟེར་རྒྱུ་དེ་ད་རྩོམ་པ་དམ་བཅའ་རེད། འོ་མཁས་པ་ཟེར་རྒྱུ་གི་གསུང་དེ་ཚིག་ཉུང་ཉུང་གི་དོན་ཚང་བ་དེ་གནད་དུ་འབེབས་པོ་དེ་ད་འདི་འདྲ་པོ་རྩོམ་ཆོས་ཀྱི་བསྟན་པ་རེད། ད་དེ་དག་དགོས་པའི་དོན་བསྟན་པ། དང་པོ་ཐ་སྙད་རྟོགས་པའི་བསྟན་བཅོས་ཀྱི་མཚན་བསྟན་པ་ལ་གསུམ་སྟེ། མཚན་བཏགས་པའི་དགོས་པ་བསྟན་པ་དང་། མཚན་ཇི་ལྟར་བཏགས་པའི་ཚུལ་བསྟན་པ། མཚན་དངོས་བསྟན་པའོ། ད་ཡ་གི་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་མགོ་ཡ་གི་དེ་གསུངས་སོང་བ། འོ་དེ་ནས་དེ་མཚན་བསྟན་པ་དེ་ལ། ད་དེ་འཚོ་བྱེད་ལེའུ་དང་པོ་ལ་ཉེ་བར་མཁོ་བ་ཟིན་བྲིས་གཅེས་པར་བཏུས་པ་བདུད་རྩི་ཐིགས་པ་ཞེས་བྱ་བ་བཞུགས་སོ་ཟེར། མགོ་ཡ་གི་ད་ཟིན་བྲིས་ཚོ་ངོ་བོ་དེ་མགོ་ཡ་གི་མཚན་དེ་དེ་ཁོ་རང་གི་མཚན་དེ་བསྟན་ཡོད་པ་རེད། ད་མཚན་དོན་དུ་བཏགས་པའི་དགོས་པ་བསྟན་པ་དང་། མཚན་ཇི་ལྟར་བཏགས་པའི་ཚུལ་བསྟན་པ། མཚན་དངོས་བསྟན་པ། དང་པོ་ནི། ད་མིང་ཟེར་རྒྱུ་བཏགས་དགོས་རེད་བ། ལང་ཀར་གཤེགས་པ་ལས། མིང་དུ་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་བསལ་བའི་ཕྱིར། མགོན་པོས་མིང་དུ་གདགས་པར་མཛད་ཟེར། འོ་ད་ང་རང་ཚོ་མི་ལ་མིང་དགོས་རེད། དེ་ནས་འོ་ད་དངོས་པོ་ཐམས་ཅད་ལ་མིང་གཅིག་མེད་ན་ད་འགྲིག་གི་མ་རེད། དེ་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནི་ཟིན་བྲིས་དེ་འཚོ་བྱེད་ལན་དང་པོ་ལ་ཉེ་བར་མཁོ་བ་ཟིན་བྲིས་གཅེས་པར་བསྡུས་པ་བདུད་རྩིའི་ཐིགས་པ་ཞེས་བྱ་བ་བཞུགས་སོ་ཟེར། ད་ཁོང་གིས་དེ་ནི་དཔེ་ཆ་གཞན་དང་བསྟན་བཅོས་གཞན་དང་དེ་ནི་མ་ནོར་བའི་ཆེད་དུ་མིང་དེ་ལྟར་བཏགས་པ་རེད། མཚན་བཏགས་པའི་དགོས་པ་ནི་བཙལ་སླ་ཞིང་གཞུང་གཞན་དང་མི་ནོར་བ་དང་མཚན་ལ་བརྟེན་ནས་འཇུག་པའི་དགོས་པ་ཡོད། གཉིས་པ་ནི། ད་གཉིས་པ་དེ། དེ་ནས་མཚན་ཇི་ལྟར་འདོགས་པའི་ཚུལ་བསྟན་པ་དེ་རེད། ད་མིང་མང་པོ་བཏགས་ཡོད་རེད། འཇིག་རྟེན་ཐམས་ཅད་དངོས་པོ་ཐམས་ཅད་ལ་མིང་དེ་འདྲ་མི་འདྲ་མང་པོ་བཏགས་ཡོད་རེད། ད་ལྟ་འདས་ཟིན་པའི་དངོས་པོ་ཐམས་ཅད་ལ་དེ་ནི་ང་རང་ཚོ་དེ་སྔོན་བྱོན་མཁས་པ་དེ་ཚོ་ཐམས་ཅད་ཀྱིས་དེ་ནི་གཞན་དང་མི་ནོར་བའི་ཆེད་དུ་དེ་ནི་ཐ་སྙད་མི་འདྲ་བ་མང་པོ་ཞིག་བཏགས་ཡོད་རེད། མ་འོངས་པ་ལ་ཆ་མཚོན་ནས་བཤད་ན་དེ་ནི་འཇིག་རྟེན་ཁམས་ལ་དངོས་པོ་གསར་པ་མང་པོ་ཞིག་འབྱུང་བ་ཡོད་རེད། དེ་དག་ཐམས་ཅད་ལའང་ཕྱིས་ཀྱི་མཁས་པ་ཐམས་ཅད་ཀྱིས་དེ་ནི་མ་འོངས་པ་གི་མཁས་པ་ཐམས་ཅད་ཀྱིས་དེ་དང་དེ་འདྲ་བ་ཅིག་དངོས་པོ་དེ་དག་ལ་མིང་དེ་དེ་ནི་འཁྲུལ་པ་མེད་པ་ཅིག་བཏགས་དགོས་ངེས་རེད། དེ་འདྲ་ཡིན་དུས་ད་མིང་བཏགས་ཚུལ་དེ་བོད་ཀྱི་རིག་གནས་པ་གི་མིང་བཏགས་ཚུལ་དེ་འདྲ་ཡིན་ན་རྣམ་བཤད་རིགས་པ་ལས། ཡུལ་དང་དཔེ་དང་གང་ཟག་དང་། གཞུང་ཚིག་དོན་དང་ལྔ་ལ་བཏགས་ཟེར། འོ་རྣམ་བཤད་རིགས་པ་ནང་ལ་མིང་བཏགས་ཚུལ་གྱི་སྐོར་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ཡུལ་ལ་བཏགས་པ་ས་སྐྱ་ལེགས་བཤད་ལྟ་བུ། དཔེ་ལ་བཏགས་པ་བདུད་རྩིའི་ཆུ་རྒྱུན་ལྟ་བུ། གང་ཟག་ལ་བཏགས་པ་གཡུ་ཐོག་སྙིང་ཐིག་ལྟ་བུ། གཞུང་ཚིག་ལ་བཏགས་པ་ལེའུ་དྲུག་པ་ལྟ་བུ། ང་རང་ཚོ་དཔེར་ན་རྩ་རྒྱུད་ལ་ལེའུ་དྲུག་གི་ཟེར། རྩ་རྒྱུད་ནང་ལ་རྩ་རྒྱུད་ལེའུ་དྲུག་པ་ཟེར་གསུངས་ཡོད་བ། ལེའུ་དྲུག་གི་མདོར་བསྟན་རྩ་བ་བཟུང་། བཤད་པའི་རྒྱུད་ཀྱི་གསོ་རིག་སྤྱི་ཁོག་ཁྲོལ། མན་ངག་རྒྱུད་ཀྱི་གང་བྱུང་ནད་རྣམས་འཇོམས། ཕྱི་མ་རྒྱུད་ཀྱི་ལག་ལེན་མདོ་དོན་དྲིལ་ཟེར་གསུངས་ཡོད་བ། དཔེར་ན་ང་ཚོའི་རྩ་རྒྱུད་ལ་ལེའུ་དྲུག་པ་ཟེར་མཚམས་མཚམས་ལེའུ་དྲུག་པ་ཡིན་པ། འོ་དེ་ལྟ་བུ་ཅིག་ཡིན་དུས་འདི་ཚོ་ཐམས་ཅད་གཞུང་ཚིག་ལ་བཏགས་ནས། གཞུང་ཚིག་ལ་བཏགས་པ། གཞུང་ཚིག་ལ་བཏགས་པ་ལེའུ་དྲུག་པ་ལྟ་བུ། དོན་ལ་བཏགས་པ་ཤེས་བྱ་སྤྱི་ཡི་ཁོག་པ་ལྟ་བུ། དཔེར་ན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་ཤེས་བྱ་མཛོད་ལ་ཤེས་བྱ་ཀུན་ཁྱབ་མཛོད་ཟེར། འོ་ད་ཤེས་བྱ་ཀུན་ཁྱབ་མཛོད་ཟེར་གོང་དུ་འོ་དེ་ནས་ཤེས་བྱ་དེ་ལ་མདོར་བསྡུས་ནས་བཤད་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བརྗོད་ཡོད་པ་རེད། དེ་དག་གི་དོན་རྒྱ་ཆེར་བསྟན་པ་ཡིན་པའི་སྐོར་དེ་ཤེས་བྱ་ཀུན་ཁྱབ་མཛོད་ལྟ་བུ་དེ་དོན་ལ་བཏགས་པ་དེ་འདྲ་ཞིག་རེད་བ། འོ་དེ་འདྲའི་ཆོས་ནི་དཔེར་ན་བོད་ང་རང་ཚོ་སྔ་རབས་པ་གི་དེ་ནས་མིང་བཏགས་ཚུལ་འདྲ་པོ་ཡིན་ན་ད་དེ་འདྲ་པོ་ཅིག་ཡོད་རེད། དོན་ལ་བཏགས་པ་ཤེས་བྱ་ཁོག་པ་ལྟ་བུ། གསུམ་པ་ནི་སྔོན་བྱོན་མཁས་དབང་རིམ་བྱོན། ད་དེ་ཁོང་རང་མཚན་ངོ་མ་དངོས་དེ་རེད། ད་ད་རིང་སྐབས་འདི་ལ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་འཚོ་བྱེད་ལས་དང་པོ་ལ་ཉེ་བར་མཁོ་བ་ཟིན་བྲིས་གཅེས་པར་བསྡུས་པ་བདུད་རྩིའི་ཐིགས་པ་ཟེར། འོ་དེ་ནི་མིང་དེ་ལྟ་བུ་ཞིག་བཏགས་པ་རེད། འོ་ད་དེ་བཏགས་དགོས་པའི་རྒྱུ་མཚན་ཅི་རེད། སྔོན་བྱོན་མཁས་དབང་རིམ་བྱོན་གྱིས་ཉམས་སུ་མྱོང་བའི་མཐོང་བརྒྱུད་ཕྱག་ལེན་བར་མ་ཆད་པ་ལས་བྱུང་བའི་ལག་ལེན་དམར་ཁྲིད་སྐོར་གྱི་མན་ངག་གཏེར་རིགས་ཀྱི་སྙིང་པོ་རྣམས་ཚིག་ཉུང་དོན་མཚུངས་སུ་བཏུས་ཏེ་བཀོད་པ་དེ་འདྲ་བོ་ཅིག་ལ་ཟིན་བྲིས་ཞེས་བརྗོད་པ་རེད། ད་ཟིན་བྲིས་ཟེར་བ་དེ་ཟིན་ཟེར་རྒྱུ་དེ། སྔ་རབས་ཀྱི་བོད་སྨན་མཁས་པ་ཐམས་ཅད་ཀྱིས་གཏན་ལ་ཕབ་བཞག་པ་དེ་ཚོ་གི་ཚིག་ཟིན་དེ། འོ་ད་ཟིན་རིས་སུ་བཀོད་པ་དང་། ཏིག་ཟེར་རྒྱུ་དེ་དེ་གི་སྙིང་པོ་བསྡུས་པ། སྙིང་པོ་ཐམས་ཅད་དེ་སྔ་རབས་བོད་སྨན་མཁས་པ་རྣམས་ཀྱི་མན་ངག་གི་ཉམས་ཡིག་དུ་མ་ནང་ནས། དེ་ནི་སྙིང་པོ་ལྟ་བུ་ཚུར་བླངས་ནས་ཕྱོགས་གཅིག་ཏུ་བསྡུས་ཏེ་བཀོད་པ་ལྟ་བུ་དེ་ལ་ཟིན་བྲིས་ཞེས་བརྗོད་པ་ཡིན། ད་གཉིས་པ་དེ་རེད། གཉིས་པ་དེ་ད་ལྟ་གང་གི་དེ་ནས་སྐད་ལ་བག་ཆགས་འཇོག་ཅིང་། རྒྱུད་ལ་བྱིན་རླབས་འཇུག་པའི་ཕྱིར། ལེགས་སྦྱར་སྐད་ཀྱི་སྒོ་ནས་ཤིས་པར་བརྗོད་པ་ཟེར་རྒྱུ་དེ་རེད། ད་འདི་མགོ་དེ་ལ་ཟིན་བྲིས་ཀྱི་མགོ་དེ་ལ་དེ་ནས་ད་འདི་དེ་འདྲ་པོ་ཅིག་བཞག་ཡོད་པ་རེད། ཨོཾ་ཨཱཿཏ་ཞེས་པའི་སྒྲ་དེ་བཞག་ཡོད་པ། ད་གཉིས་པ་བསྟན་བཅོས་ཀྱི་མགོ་ལེགས་སྦྱར་སྐད་ཀྱི་སྒོ་ནས་ཤིས་པར་བརྗོད་པའི་རྒྱུ་མཚན་ནི། ལེགས་སྦྱར་སྐད་ནི་རྒྱ་གར་གྱི་སྐད་རིགས་ཆེན་པོ་བཞིའི་ནང་གི་གཙོ་བོ་ཡིན་པ་དང་། སྔར་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་རྒྱ་གར་འཕགས་པའི་ཡུལ་དུ་ཆོས་འཁོར་བསྐོར་བའི་སྐབས། སྐད་རིགས་འདི་ཐོག་ནས་གསུངས་པ་ཤས་ཆེ་བས་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་ཞུགས་ཆེད་དུ་ཡིན་པ་རེད། ཨ་ནི་ང་རང་ཚོ་དེ་ནི་བོད་ལ་དེ་ནི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཅུ་ཡོད་པ་རེད། དེའི་ནང་ནས་དེ་ནི་རིག་གནས་ཆེ་བ་ལྔ་ཡི་ནང་ནས་ནང་རིག་པ་ཟེར་རྒྱུ་དེ་དེ་ནི་རྒྱ་གར་འཕགས་པའི་ཡུལ་ནས་ཚུར་དར་བ་དེ་ལྟ་བུ་ཅིག་རེད། དེ་དང་ཆ་མཚུངས་བོད་ཀྱི་རིག་གནས་ཕལ་མོ་ཆེ་ཐམས་ཅད་མང་ཆེ་ས་དེ་དེ་ནི་རྒྱ་གར་ནས་ཚུར་དར་བ་རེད། འོ་དེ་འདྲ་ཡིན་དུས་དེ་ནས་ཆུ་མགོ་གངས་དང་ཆུ་མཇུག་སངས་རྒྱས་ལ་གཏུགས་པའི་དཔེ་ལྟར། དེ་ནས་འདི་དེ་ནས་འདི་དེའི་ཆེད་དུ་བཞག་པ་ཡིན་པ་རེད། ཨ་ཨོཾ་ཨ་ཐཱ་ཞེས་པ་དེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ཀྱི་སྐོར་ལ་ཨོཾ་ཨ་ཐཱ་ཞེས་བཞག་པ་དེ། དེ་ནས་བཞག་དགོས་པའི་རྒྱུ་མཚན་དེ། འོ་དེ་ལེགས་སྦྱར་སྐད་དེ་རྒྱ་གར་སྐད་རིགས་ཆེན་པོ་བཞི། འོ་དེ་ནས་ཏྲ་ཙི་དང་ཁྲ་ཙི་སྐད། ཨ་འགྲེང་ཞབས་སུ་ཀྱ་བརྡ་ཡི་སྐད། པི་ཤ་ཙི་འདྲེ་ཤ་ཟའི་སྐད། ལེགས་པར་སྦྱར་བ་ལྷ་ཡི་སྐད་དང་རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་རེད། གནའ་བོའི་དུས་སུ། ད་དེ་ང་རང་ཚོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། འོ་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འཇུག་པ། འོ་ད་སྐད་དེ་ལེགས་སྦྱར་སྐད་དེ་ག་རེ་རེད། རྒྱལ་བ་ཐམས་ཅད་ཀྱི་དེ་གསུང་གིས་བྱིན་གྱིས་བརླབས་པའི་དེ་ནས་འཕགས་པའི་ཡུལ་གྱི་སྐད་རིགས་ཆེན་པོ་བཞི་ནང་ནས་གཅིག་རེད། དེ་སྐད་དེ་གི་ཐོག་ནས་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནས་དམ་པའི་ཆོས་ཕལ་མོ་ཐམས་ཅད་དེ་སྐད་འདི་ཡི་ཐོག་ནས་གནང་པ་ཡིན་དུས་འདི་བྱིན་རླབས་ཆེན་པོ་ཅིག་ཡིན་པ་དང་དགོས་པ་ཆེན་པོ་ཅིག་ཡིན་པ་དང་། དེ་འདྲ་གི་ཆེད་དུ་ལ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་གི་ཆེད་དུ་བཞག་པ་ཡིན། ད་གསུམ་པ་དེ། དེ་ནས་དེ་རེད། འདི་ས་བཅད་གསུམ་པ་དེ། དེ་ནས་བརྩམས་པ་ལ་བར་ཆད་མི་འབྱུང་ཞིང་དམ་པའི་རྗེས་འཇུག་ཏུ་བྱེད་པའི་ཆེད་དུ་མཆོད་པ་བརྗོད་པ་ཟེར་གྱི་ཨ། དེ་ཡིན་གཅིག་མིན་གཅིག་རྗེས་མ་ཚོ་དེ་ང་རང་ཚོ་གི་ཀོང་སྤྲུལ་རིན་པོ་ཆེ་གི་གསུང་དུ་མ་མཇལ་གོང་དུ་ཨོ་ད་འདི་དམ་པ་དེ་དམ་པ་དེ་ཡིན་པ་གི་རྟགས། དམ་པའི་རང་རྟགས་ཡིན་པའི་རྟགས་དེ་དེ་ནས་ལྷག་པའི་ལྷ་དེ་ལ་མཆོད་པ་བརྗོད་པ་ཟེར་གྱི་དེ་གལ་ཆེན་པོ་ཅིག་ཡིན་པ་ཞིག་མཐོང་ཆེད་དུ་དེ་ལྟ་བུ་ཞིག་ཡིན་པ། གསུམ་པ་བསྟན་བཅོས་རྩོམ་པ་པོ་མཆོད་པར་བརྗོད་པའི་དགོས་པ་ནི། བསྟན་བཅོས་རྩོམ་པ་པོ་བསྟན་བཅོས་བརྩམས་པ་ལ་བར་ཆད་མི་འབྱུང་བ་དང་། རྩོམ་པ་པོ་རང་ཉིད་ཡ་རབས་དམ་པའི་སྤྱོད་པ་དང་མཐུན་པའི་ཆེད་དུ་བསྟན་བཅོས་དངོས་དང་འབྲེལ་བའི་ལྷ་དང་བླ་མར་མཆོད་པ་ཡིན་ཏེ། ས་ཡི་སྙིང་པོའི་མདོ་ལས། ད་དེ་ལྟ་བུ་དགོས་པའི་རྒྱུ་མཚན་ཏེ། ཁམས་གསུམ་དག་ན་བདེ་ཞིང་སྐྱིད་པ་དེ་ཀུན་དཀོན་མཆོག་མཆོད་ལས་འབྱུང་བས། དེ་བས་བདེ་སྐྱིད་འདོད་པ་རྣམས་ཀྱིས་རྟག་ཏུ་དཀོན་མཆོག་མཆོད་ལ་བརྩོན་བྱ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། ཞེས་དང་། སངས་རྒྱས་ཀྱི་ཡོན་ཏན་བསྔགས་པའི་མདོ་ལས། གང་དག་སྟོན་པ་བདེ་གཤེགས་ལ། མཆོད་པ་ཆུང་ངུ་བྱས་པ་ཡང་། ལྷ་མིའི་བདེ་བ་ཀུན་གྲུབ་ནས། ཕྱི་མའི་དམ་པ་ཐོབ་པར་འགྱུར་རོ་ཞེས་དང་། མགོན་པོ་ཀླུ་སྒྲུབ་ཀྱིས། བསྟན་བཅོས་བྱེད་པོས་སྟོན་པ་ལ། མཆོད་པར་བགྱིས་པ་དྲི་མེད་མིན། སྟོན་པ་དང་ནི་བསྟན་བཅོས་ལ། དད་དང་འདུན་པ་ཞན་ཕྱིར་རོ་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས། འོ། ཀུན་གསལ་ངོས་སུ་བདུད་རྩིའི་ཐིག་ལེ་ཡིས། ཆོས་དབྱིངས་མཁའ་ལ་གཟུགས་སྐུའི་འཛུམ་ཟེར་གྱིས། རྒྱུ་འབྲས་ཉེས་པའི་སྨག་ཀུན་འཇོམས་མཛད་པའི། བླ་མ་སྨན་པའི་རྒྱལ་པོ་ལ་ཕྱག་འཚལ་ཟེར། འོ་ཤོ་ལོ་ཀ་གཅིག་གིས་མཆོད་པར་བརྗོད་པ་དེ། འོ་ད་དེ་ག་དགོས་པ་གང་གི་ཆེད་དུ་རེད། འོ་གཅིག་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་བརྩམས་དུས་བར་ཆད་མི་འབྱུང་བའི་ཆེད། གཉིས། ཀོང་སྤྲུལ་རིན་པོ་ཆེ་ཡ་རབས་དམ་པའི་སྤྱོད་པའི་མཚན་ཉིད་དང་ལྡན་པ་དེ་ལྟ་བུ་ཅིག་དེ་ཉིད་ཡིན་དུས་དེ་ལྟ་བུ་ཅིག་དེ་ནི་མཛད་པ་ཡིན། ད་བཞི་པ་དེ། བསྟན་བཅོས་བརྩམས་པའི་དགོས་པ་བསྟན་པ་དེ་རེད། བཞི་པ་དེ། དགོས་པ་དོན་ལྡན་དུ་མཐོང་བའི་ཕྱིར་བརྩམས་པའི་དགོས་པ་བསྟན་པ་ཟེར། བསྟན་བཅོས་ལ་དགོས་པ་ཅིག་མེད་ན་ད་དེ་རྩོམ་ནས་ཆོ་ཡོད་མ་རེད། རེད་བ། དེ་ནི་བྱ་རོག་སོ་བརྟག་གི་བསྟན་བཅོས་ལྟ་བུ་དང་། མ་བག་མ་ལེན་པའི་དེ་ནི་བསྟན་བཅོས་ལྟ་བུ་དང་། སེར་བོ་གཅོད་པའི་གཏམ་ལྟ་བུ། དེ་ནི་དེ་ལྟ་བུ་ཅིག་བྱུང་སོང་ན་དེ་བསྟན་བཅོས་དེ་ཤོག་ནག་ཁྲོན་པའི་རྒྱུ་ལྟ་བུ་ཅིག་བྱུང་ན་དེ་ནི་ཕན་ཐོགས་ཡོད་མ་རེད། དེ་ཡིན་དུས། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་མཛད་དུས། དགོས་པ་གང་གི་ཆེད་དུ་མཛད་པ་རེད། འོ་ད་དེ་རེད། དེ་འདྲ་ཡིན་དུས་བཞི་པ་བསྟན་བཅོས་རྩོམ་པའི་རྩོམ་པ་པོས་བསྟན་བཅོས་བརྩམས་པའི་དགོས་པ་བསྟན་པའི་རྒྱུ་མཚན་ནི། རྗེས་འཇུག་རྣམས་ཀྱིས་བསྟན་བཅོས་འདི་ཉིད་གནད་ཆེན་པོ་དང་གལ་ཆེན་པོ་མཐོང་བའི་ཆེད་དུ་ཡིན་ཏེ། སློབ་དཔོན་དབྱིག་གཉེན་ཞབས་ཀྱིས། མདོ་དོན་ཆེ་བ་ཉིད་ཐོས་ནས། ཉན་པ་དང་ནི་འཛིན་པ་ལ། ཉན་པ་པོ་ཡིས་གུས་བྱས་པས། ཐོག་མར་དགོས་པ་བརྗོད་པར་བྱ། ཞེས་དང་། ཁ་ཆེ་པཎ་ཆེན་ཟླ་བ་སྔོན་གྱིས། བསྟན་བཅོས་དག་ནི་ཐམས་ཅད་དང་། ལས་ནི་ཅི་ཡང་རུང་བ་ནི། ཇི་སྲིད་དགོས་པ་མ་འདྲེས་པ། དེ་སྲིད་དུ་ནི་སུ་ཞིག་འཛིན་ཟེར། འོ་དེ་སྔར་གྱི་མཁས་པ་གི་གསུང་དུ་སོང་ལ་དགོས་པ་དེ་ལྟ་བུ་ཅིག་ཡོད་ཟེར་ནས། དེ་བསྟན་བཅོས་ཀྱི་རྩོམ་དུས་དེ་གཞན་དུ་མི་ནོར་བ་གི་མིང་ཞིག་བཏགས་དགོས་པ། འོ་དེ་ནས་སྐད་ལ་བག་ཆགས་འཇུག་པ་དང་རྒྱུད་ལ་བྱིན་རླབས་འཇུག་པའི་ཆེད་དུ་ལེགས་སྦྱར་སྐད་ཀྱི་སྒོ་ནས་ཤིས་པར་བརྗོད་པ། འོ་དེ་འདྲ་ཡིན་དུས་རྩོམ་པ་ལ་བར་ཆད་མི་འབྱུང་ཞིང་རང་ཉིད་དམ་པའི་སྤྱོད་པ་དང་རྗེས་མཐུན་པའི་ཕྱིར་དེ་ནས་མཆོད་པར་བརྗོད་པ། དགོས་པ་དོན་ལྡན་དུ་མཐོང་བའི་ཕྱིར་དགོས་པ་ཅིག་བཤད་པ། འོ་དེ་ལྟ་བུ་ཅིག་ཁོ་རང་བསྟན་བཅོས་གཅིག་ལ་རྩོམ་ན་མགོ་ལ་ཡིན་གཅིག་མིན་གཅིག་ད་དགོས་པ་ལྔ་དེ་ཚང་དགོས་པ་དེ་ལྟ་བུ་ཅིག་འོ་དེ་འདྲ་ཡིན་དུས་དེ་ནས་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ དགོས་པ་ཅིག་དགོས་པ་ཅིག་བསྟན་གསུངས་སོང་ང་། རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ། མ་བྱུང་སྨན་ཆར་ཐོགས་པའི་ནད་པ་བསླུ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་དེ། འདི་འདྲའི་དོན་དུ། འོ་འདི་འདྲའི་དོན་དུ་ཟེར་གྱི་དེ། འོ་གོང་གི་ཚིག་རྐང་གསུམ་དང་། དེ་ཚིག་ཁ་ཤས་ཀྱིས་དེ་ད་དགོས་པ་དེ་བསྟན་པ་དང་། རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ། མ་བྱུང་སྨན་ཆར་ཐོགས་པའི་ནད་པ་བསླུ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་མཁན། འདི་འདྲའི་དོན་དུ་འགྲུབ་སྙམ་ཟེར་རྒྱུ་དེ། འོ་ད་དེ་ཡོང་རྒྱུ་དེ་དགོས་པ་རེད། ད་ང་རང་ཚོ་ལྟ་སྟངས་འདྲ་པོ་ཞིག་རེད་དུ་འདུག་ག་ང་ཚོ་དེ་ཕྱོགས་གཅིག་ནས་ང་ཚོས་ཕར་བལྟས་ན་རིག་པ་དེ་དཔེ་ཐོག་ལུས་བསྡད་འདུག་དཔེར་ན་ཆ་མཚོན་བྱས་ན་ང་ཚོ་དཔེ་གཅིག་བཞག་ན། སྔ་རབས་ཀྱི་དེ་ནས་བླ་མ་ཆེན་པོ་དེ་ཚོ་གི་རྣམ་ཐར་དེ་ཚོ་གཅིག་མཇལ་དུས། དེ་ནས་ང་རང་ཚོ་གསོ་བ་རིག་པ་ཕྱོགས་གཅིག་པོ་མཚོན་ནས་བཤད་ན། དེ་ནས་རྒྱུད་བཞི་བློ་ལ་འཛིན་ཚུལ་དེ་ཚོ། འོ་དེ། དཔེར་ན་སྐྱ་ཀོ་རིའི་ནང་ལ་སྨན་པ་ཆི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 ་ཟེར་མཁན་དེ་འདྲའི་གཅིག་གི། ཨ་ནི་རྒྱུད་བཞི་དེ། རྩ་རྒྱུད་དང་བཤད་རྒྱུད་དང་མན་ངག་རྒྱུད་དང་ཕྱི་མ་རྒྱུད་བཞི་པོ་དེ་སྡེབ་སྦྱོར་སྤྲོས་པ་མ་ཟད། ད་དུང་སྙིང་པོ་བསྡུས་པ་དང་འགྲེལ་པ་ཟླ་ཟེར་གྱི་དུམ་བུ་དེ་བ་བློ་རྒྱུགས་སྤྲད་པའི་ལོ་རྒྱུས་དེ་འདྲའི་སྔ་རབས་ཀྱི་བླ་ཆེན་དེ་ཚོ་གི་རྣམ་ཐར་ནང་ལ་མང་པོ་འཁོད་དེ་འདུག་ག་ད་ད་ལྟ་ང་ཚོས་བློ་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་སློབ་གྲྭ་ཁག་ནང་ལ་ད་ལྟ་རྒྱལ་ཁབ་ཀྱི་སློབ་གྲྭ་མང་པོ་བཙུགས་ཡོད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་ཆ་མཚོན་ནས་བཤད་ན་ཆེད་མངགས་དུ་ནས་བོད་ལུགས་གསོ་བ་རིག་པ་དེ་ཡར་རྒྱས་བཙུགས། དེ་ཙམ་མ་ཚད་ནས་མཚོ་སྔོན་རེད། དེ་ནས་ཀན་སུའུ་རེད། དེ་ཚོ་གི་ས་ཆ་ལ་བོད་ཀྱི་གསོ་བ་རིག་པ་གི་སློབ་གྲྭ་ཆེན་མོ་གི་ཆ་ཤས་དེ་འདྲའི་ཡན་ལག་འདྲ་པོ་དེ་ཚོ་བཙུགས་ཡོད་རེད། ད་དངོས་གནས་དེ་ཚོ་སློབ་གྲྭ་ཆེན་མོ་ནང་གཅིག་ཐོན་འགྲོ་འདི། བྱུང་ན་རྒྱུད་བཞི་དེ་བློ་འཛིན་བྱེད་དགོས་པ་དང་དེ་ཡི་ཚིག་དོན་ཐམས་ཅད་དེ་གོ་དགོས་པ་སྨོས་མི་དགོས་པ་དེ་འདྲ་ཅིག་རེད་དེ། ད་ལྟ་ང་ཚོའི་སློབ་གྲྭ་གི་དེ་ནས་སློབ་ཁྲིད་བྱེད་སྟངས་འདྲ་པོ་ཅིག་མི་འདྲ་བ་ཡིན་དུས། ད་ལྟ་དཔེར་ན་སློབ་གྲྭ་ནང་ནས་ལོ་རེ་རེ་ལ་ད་ང་རང་ཚོ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ་ཆ་མཚོན་ནས་བཤད་ན་ལོ་རེ་རེ་ལ་དེ་སློབ་གྲྭ་དེ་300་400་ཟེར་གྱི་སློབ་གྲྭ་ལོ་རྟག་པར་ཐོན་འགྲོ་གི་རེད། དེ་དང་ཆབས་ཅིག་མཚོ་སྔོན་རེད། ཀན་སུའུ་རེད། དེ་གི་ཡན་ལག་སློབ་གྲྭ་དེ་འདྲ་ད་དེ་གི་རིམ་པ་འདྲ་པོ་བྱས་ནས་སློབ་གྲྭ་དེ་བཙུགས་ཡོད་རེད། ད་དེ་ཚོ་ནང་ནས་དེ་འདྲ་དེ་འདྲ་ཐོན་འགྲོ་གི་རེད། རེད་དེ། ང་ཚོས་ཤེས་དགོས་པ་ཞིག་ལ། དེ་སློབ་གྲྭ་དེ་ཚོ་གི་དེ་ནས་བློ་འཛིན་དེ་ཧ་ཅང་གི་ཞན་པོ་ཅིག་རེད། རྒྱུད་གསུམ་བློ་འཛིན་བྱེད་མཁན་དེ་རྒྱུད་བཞི་ཕར་བཞག་རྒྱུད་གསུམ་བློ་འཛིན་བྱེད་མཁན་དེ་ད་ཉུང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 ་འདྲ་པོ་ཞིག་ཆགས། དེ་འདྲ་ཅིག་ཆགས་འགྲོ་དུས། ཨ་ནི་ང་རང་ཚོ་རིག་པ་དེ་དཔེ་ཆ་ཐོག་ལ་ལུས་འགྲོ་འདུག་བ། ནད་པ་ཅིག་བལྟས་ན། ནད་རྟགས་ཚུལ་བཞིན་དུ་ངོས་འཛིན་ཅིག་བྱེད་མ་ཐུབ་པ་དང་། རིག་པ་རྩ་དང་མཐོང་བ་ཆུ་ལ་ངོས་འཛིན་བྱེད་དགོས་དུས་རྩ་རྒྱུད་ཀྱི་དོན་དུ་བློ་འཛིན་ཡག་པོ་ཅིག་མ་བྱས་ནས་རིག་པ་དེ་དཔེ་ཐོག་ལ་ལུས། དཔེ་ཐོག་ཏུ་ལུས་འགྲོ་དུས་ཨ་ནི། རིག་པ་དེ་དཔེ་ཆ་ཐོག་ལ་ལུས་འགྲོ་དུས་དཔེ་ཆ་དང་། དེ་ང་རང་ཚོ་ལས་ཀ་ལས་ནི་སྨན་པ་གཉིས་བར་ད་རིམ་བཞིན་རིམ་བཞིན་ཐག་རིང་རུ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 ་དེ་ལྟ་བུ་ཅིག་འགྲོ་ནས་ཨ་ནི་ང་ཚོའི་རིག་གནས་དེ་ཕྱོགས་ཡོངས་ནས་དེ་ཉམས་རྒུད་འདྲ་པོ་ཆགས་རེད། དེ་དགོན་སྡེ་གཅིག་ལ་ཆ་མཚོན་ནས་བཤད་ན་ཚད་མ་རིག་པ་བློ་ཆུང་ཉེན་གཅིག་ན་ཚད་མའི་གི་གཞུང་དཔལ་ལྡན་ཆོས་ཀྱི་གྲགས་པ་ཚད་མ་རྣམ་འགྲེལ་འདྲ་པོ་ཅིག་ཡིན་གཅིག་མིན་གཅིག་བློ་ལ་སེམས་དགོས་དང་དགོས། གཞུང་ཆེན་དེ་ཚོ་ལ་སློབ་སྦྱོང་བྱེད་དུས་ཡིན་གཅིག་མིན་གཅིག་གཞུང་ཆེན་རང་རང་སོ་སོ་དཔེར་ན་གཞུང་བཟང་འདྲ་པོ་ཡིན་ན་གཞུང་ཆེན་13་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཐམས་ཅད་དེ་གཞུང་རྩ་བ་དེ་ཚོ་ཐམས་ཅད་དེ་བློ་འཛིན་བྱེད་དགོས་པ་དེ་འདྲ་པོ་ཅིག་རེད། དེ་འདྲ་ཅིག་བྱེད་དུས་དེ་ནས་ཁོ་རིག་པ་དེ་དཔེ་ཐོག་ལ་ལུས་ཀྱི་མ་རེད། ད་ང་རང་ཚོ་ཆ་མཚོན་བྱས་ཏེ་བློ་འཛིན་དེ་མི་བྱེད་དུས་ད་རིག་པ་དེ་དཔེ་ཐོག་ལ་ལུས། དཔེར་ན་ད་ལྟ་ང་ཚོ་དེ་སློབ་གྲྭ་ཆེན་མོ་ཐོན་སོང་བ་དེ་སློབ་གྲྭ་གི་དེ་ཁྲིད་ཡོང་ནས། དེ་ནད་པ་ཅིག་ཆུ་ཅིག་བལྟ་བཅུག་ནས་རླུང་གི་ཆུ་ག་འདྲ་ཡོད། མཁྲིས་པའི་ཆུ་ག་འདྲ་ཡོད། བད་ཀན་ཆུ་དེ་ག་འདྲ་ཡོད། རྩ་རྒྱུད་ནང་རླུང་གི་ཆུ་ག་འདྲ་ཡོད། རླུང་གི་ཆུ་ནི་ཆུ་འདྲ། རླུང་གི་ཆུ་ནི་ཆུ་འདྲ་ལྦུ་བ་དེ་མཁྲིས་ཀྱི་དམར་སེར་རླུང་གི་དྲི་མ་དང་བད་ཀན་ཆུ་ནི་དཀར་ལ་འདུག་དྲི་རླུང་བྱུང་ཟེར་ཡ་འདྲ་པོ་དེ་རེད། ཞེས་རྒྱུད་མ་ཕྱི་མ་རྒྱུད་ལ་སླེབས་འགྲོ་དུས། ད་ཡང་དེ་ཙམ་དཔེར་ན་འདྲ་གི་མེད་པ་ང་རང་ཚོ་དཔེར་ན་ཆ་མཚོན་བྱས། དཔེར་ན། དེ་རྩ་རྒྱུད་སྐབས་ཀྱི་མཁྲིས་པའི་ཆུ་ནི། དེ་ནས། དེ་དཔེར་ན། མཁྲིས་པའི་རྩ་ནི། རླུང་གི་རྩ་ནི་རྩ་སྟོང་དཀར་སོགས་འདོད། མཁྲིས་པའི་རྩ་ནི་འཇོག་རྗེས་དྲན་པ་འཕར་ཟེར་གསུངས་ཡོད་རེད་བ། ད་མ་གི་ཕྱི་མ་རྒྱུད་ནང་སླེབས་འགྲོ་དུས། མཁྲིས་ཀྱི་རྩ་ནི་ཁྲག་ལ་འཇོག་པ་འཕར་ཟེར་གསུངས་ཡོད་བ། འདི་གཉིས་ཁྱད་པར་ག་འདྲ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་འོ་རྩ་རྒྱུད་སྐབས་སུ་ལ་མཁྲིས་པའི་རྩ་དེ་གཅིག་གསུངས་ཡོད་རེད། ཕྱི་མ་རྒྱུད་ཀྱི་རྩ་སྐབས་ལ་མཁྲིས་པའི་རྩ་ལ་ཡང་མི་འདྲ་བ་གཅིག་གསུངས་ཡོད་རེད། དེ་གཉིས་ག་རེ་མི་འདྲ་བའི་དོན་དེ་གསུངས་པའི་རྒྱུ་མཚན་ག་འདྲ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་དེ་འདྲ་ཅིག་བྱེད་དགོས་པ་རེད། ད་ང་ཚོའི་རིག་པ་དཔེ་ཐོག་ལ་ལུས་ནས་དེ་ཏག་ཏག་ཅིག་བཤད་མི་ཐུབ་པ། ལྷག་པར་དུ་སློབ་གྲྭ་ཅིག་སློབ་གྲྭ་ཆེན་མོ་ནང་ཅིག་ཐོན་འགྲོ་དུས་ཁོ་རྩ་ཆོག་གི་དེ། དོན་གྱི་མ། རྒྱུད་ནང་ག་འདྲ་གསུངས་ཡོད་ཟེར་དེ་མ་ཅིག་ཤེས་དགོས་ན་དེ་ཤེས་མི་ཐུབ་པ་དང་། སྨན་གྱི་ངོ་སྤྲོད་འདྲ་པོ་ཅིག་བྱས་ནས་དཔེར་ན་རི་ཁ་ལ་སྨན་ཐོག་འདྲ་པོ་ཅིག་འགྲོ་དུས། སྐྱེ་རྒྱུ་ནུས་པ་ཅུང་ཟད་དེ་ཚོ་མ་ཅིག་སྐྱོ་ཟེར་ན་སྐྱོ་ཡ་མེད་དེ་ཉིན་འདྲ། དེ་འདྲའི་ཅིག་ཆགས་ཀྱི་འདུག་དཔེར་ན་རྟ་དཀར་དང་མེ་བཙའ་འདྲ་པོ་ཅིག་བྱེད་དགོས་ན། རྟ་མིག་དེ་ལྟ་དགོས་པའི་རྒྱུ་མཚན་ག་རེ་རེད། ལམ་སང་ཅིག་སློབ་གྲྭ་ལམ་སང་ཅིག་ཁྲིད་དགོས་ན་དེ་ཚོ་ལམ་སང་ཅིག་ཤེས་མི་ཐུབ་ནས། རྒྱུ་མཚན་དེའི་ཆེད་དུ། འོ་དེ་རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ་ཟེར་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པའི་རྒྱུ་མཚན་དེ་རེད། འོ་དེ་འདྲའི་གི་ཆེད་དུ་ཡིན་དུས་ཨ་ནི་རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ། མ་བྱུང་སྨན་ཆར་དོགས་པའི་ནད་པ་ལ། ཟང་ཟིང་དོན་གཉེར་སྨན་པའི་མི་འཇིགས། འདི་འདྲའི་དོན་དུ་འཇུ་སྙམ་ཞེས་པ་དེ་ཨ་ནི་དགོས་པ་དེ་ལྟ་བུ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་ལྔ་པ་བསྟན་བཅོས་རྩོམ་པ་པོ་བསྟན་བཅོས་རྩོམ་པ་དམ་བཅའ་བ་བསྟན་པ་ཟེར་གྱི་དེ་དགོས་པ་ག་རེ་རེད། འོ་ད་དེ་སྔ་རབས་ཀྱི་མཁས་པ་ཐམས་ཅད་ཀྱིས་དེ་ནས་ཕྱག་རྩོམ་འདྲ་པོ་མཛད་འོང་དུས་དེ་ནས་ས་བཅད་ལྔ་པོ་དེ་ཡིན་གཅིག་མིན་གཉིས་ཚང་དགོས་པ། ད་དེ་འདྲ་པོ་ཅིག་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ལའང་ས་བཅད་འདི་ལྔ་དེ་ཚང་ཡོད་པ། དམ་པ་རྣམས་ཀྱིས་ཁས་བླངས་པའི་ཁུར། ནམ་ཡང་མི་འདོར་ཞིང་དེ་ལས་ནམ་ཡང་ལྡོག་པ་མི་སྲིད་པའི་རྩོམ་པ་མཐར་ཕྱིན་པར་འགྱུར་བའི་ཕྱིར་དམ་བཅའ་བ་ཡིན་ཏེ། ཤེས་རབ་སྡོང་པོ་ལས། དམ་པའི་མང་པོ་ཁེངས་ཀྱིས་མི་བརྗོད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤེས་ཡང་གཞན་དུ་བྱེད་པར་མི་འགྱུར་རོ་ཞེས་དང་། བརྒྱད་སྟོང་འགྲེལ་པ་ཡང་། གཞན་དོན་བརྩེ་བ་ཅན་རྣམས་སྲོག་ཕྱིར་ཡང་། རང་གི་ནུས་པ་ལྷོད་པར་མི་འགྱུར་ཏེ། སྐྱེས་བུ་དམ་པ་ཁུར་གྱིས་ཁུར་བ་དང་། ཉམ་ངའི་གནས་སུ་ནམ་ཡང་འདོར་མི་བྱེད་ཟེར། འོ་དམ་བཅའ་བ་ཟེར་ཏེ་དགོས་པའི་རྒྱུ་མཚན་དེ་ལྟ་བུ། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ནང་ལ། འདི་འདྲའི་དོན་དུ་འགྱུར་སྙམ། འདི་འདྲའི་དོན་དུ་འགྱུར་སྙམ་འབད་པའི་མགུར་ཟེར་གྱི་དེ། འོ་འབད་པའི་མགུར་ཟེར། འབད་པའི་མགུར་ཟེར་གྱི་དེ་ད། འབད་པའི་མགུར་ཟེར་གྱི་དེ། འོ་ད། དེ་ནས་རྩོམ་པ་དམ་བཅའ་བ་ཟེར་གྱི་དེ། རྩོམ་པ་དམ་བཅའ་བ་ཟེར་གྱི་དེ་རེད། ད་བར་དུ་དགེ་བ་གཞུང་གི་དོན་བསྟན་པ་ལ་གཉིས་ཏེ། ནད་མེད་གྲོགས་སྤྲོད་པའི་སྐོར་རྒྱས་པར་བསྟན་པ་དང་། མཁོ་གལ་ཆེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པའོ། དང་པོ་ལ་གཉིས་ཏེ། སྤྱིའི་གླེང་གཞི་མདོར་བསྟན་པ་དང་། བྱེ་བྲག་སོ་སོའི་དོན་རྒྱས་པར་བཤད་པའོ། དང་པོ་ནི། སྤྱིར་གསོ་རིག་ཅེས་པ་ནི་གཟབ་དགོས་སོ་ཞེས་པའི་བར་དུའོ། འོ་ད་འདི་གཞུང་དེ་ནང་སྤྱིར་གསོ་རིག་ཅེས་པ་ནི་གཟབ་དགོས་སོ་ཞེས་པའི་བར་དུ་ལ་ད། དེ་ནས་དེ་བར་དུ། འོ་དེ་ཡིན་པ་རེད། འོ་དེ་སྤྱིར་གསོ་རིག་རྒྱུད་བཞི་སོགས་ལ་བསླབ་པ་ཞིག་ཡིན་ཀྱང་ཞེས་པ་ནས། དེ་ནས། སྤྱིར་གསོ་རིག་ཅེས་པ་ནི་གཟབ་དགོས་སོ་ཞེས་པའི་བར་སོགས་བསྟན་པ་ཡིན་པས། དེ་གཟབ་དགོས་སོ་ཞེས་པ་བར་དེ་ལ་ཕ་གི་ཤོག་ལྷེ་གཉིས་པ་གི་རྒྱབ་དེ་ལ། འོ། ཕལ་ཆེར་སྨན་དཔྱད་ཀྱི་སྐྱོན་གྱིས་འཆི་བ་མང་བས་ཤིན་ཏུ་གཟབ་དགོས་སོ་ཞེས་པ་དེ། ས་བཅད་དེ་ག་རེ་རེད་ཟེར་ན། སྤྱིའི་གླེང་གཞི་མདོར་བསྟན་པ་ཟེར་རྒྱུ་དེ་རེད། ད་སྤྱིའི་གླེང་གཞི་རེད། འདི་སྤྱིའི་གླེང་གཞི་མདོར་བསྟན་པ་ཟེར་རྒྱུ་དེ་ས་བཅད་དེ། སྤྱིར་གསོ་རིག་རྒྱུད་བཞི་སོགས་ལ་བསླབ་པ་ཞིག་ཡིན་ཀྱང་ཞེས་པ་ནས། དེ་ནས་སྐྱོན་གྱིས་འཆི་བ་མང་བས་ཤིན་ཏུ་གཟབ་དགོས་སོ་ཞེས་པའི་བར་དུ་ལ་སྤྱིའི་གླེང་གཞི་མདོར་བསྟན་པ་ཟེར་རྒྱུ་དེ་རེད། ད་འདི་ནང་ལ་རྒྱུ་མཚན་འདྲ་པོ་ཅིག་མང་ཆེ་ས་རྒྱུ་མཚན་འདྲ་པོ་ཅིག་གསུངས་ནས། དེ་ཡིན་དུས་སྤྱིའི་གླེང་གཞི་མདོར་བསྟན་པ་ཟེར་རྒྱུ་དེ་དེ་གི་གོང་ལ་བཞག་དགོས་པ་རེད། ད་གཉིས་པ་དེ་རེད། དེ་ནས་གཉིས་པ་ནི་ས་བཅད་བཅོས་སུ་བཀོད་པ་ལས་གསལ་བས་འདི་མི་འགོད། ད་གཉིས་པ་ཟེར་རྒྱུ་དེ་ཐོག་མ་དེ་ནས་དེ་ལ་དང་པོ་རླུང་ནད་ཟེར་རྒྱུ་དེ་དེ་ནས་འགོ་ཚུགས། ད་འདི་སྐབས་སུ་ང་ཚོའི་དེང་དུས་ཀྱི་འབྲི་ཚུལ་འདྲ་པོ་བྱས་ནས་དང་པོ་རླུང་ནད་གསོ་བའི་སྐོར་ཟེར། ད་གཉིས་པ་མཁྲིས་ནད་གསོ་བའི་སྐོར་ཟེར། གསུམ་པ་བད་ཀན་གྱི་ནད་གསོ་བའི་སྐོར་ཟེར། དེ་ས་བཅད་དེ་དེ་མ་བྱས་ཡོད་དུས་དེ་འདི་ནང་ད་རེ་རེ་བཞིན་དུ་ཞུ་མི་དགོས་པ་བྱས། དེ་ནས་གཉིས་པ་དེ་ད་དེ་རེད། མཁོ་གལ་ཆེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པ་ཟེར་རྒྱུ་དེ་རེད། འཁོར་སྒར་ཕྱེ་བའི་སྐོར་ལག་ལེན། འཁོར་སྒར་ཕྱེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པ་ཟེར་གྱི་དེ་རེད། ད་འདི་གཞུང་ནང་ག་རེ་གསུངས་ཡོད། རྩ་བའི་གཉིས་པ་ཞེས་པ་ནས་ཆད་པ་མི་སྣང་ངོ་ཞེས་པའི་བར་དུ་ལ་དེ་ནས་དེ་ལག་ལེན་གྱི་སྐོར་དེ། ད་མ་དེ་ཡོད་རེད་ད་དེ། དེ་ཤོག་ལྷེ་62 63གི་སྐབས། 63གི་སྐབས་དེར། འོ་དེ་ནས་ཤོག་ལྷེ་52དེ་རེད། ཤོག་ལྷེ་52དེ་ནས་ཤོག་ལྷེ་63གི་སྐབས་བར་དུ་ད་དེ་བར་དུ་དེ་རེད། རྩ་བའི་གཉིས་པ་འཁོར་སྒར་ཕྱེ་བའི་ལག་ལེན་ཁ་ཤས་ཀྱི་དྲན་རྟོག་འགོད་པ་ལ་ཞེས་པ་ནས། ཤོག་ལྷེ་63པ་དེ་དག་གང་ཡང་དུག་དང་སྨུག་པོའི་གཉེན་པོར་འགྲོ་བ་ཆད་པར་མི་སྣང་ངོ་། འོ་ཞེས་པའི་བར་དེ་ལ་དེ་ནས་ས་བཅད་གཉིས་པ་དེ་རེད། རྩ་བའི་གཉིས་པ་ཞེས་པ་ནས་ཆད་པ་མི་སྣང་བ་ཞེས་པའི་བར་དུ་ལ་དེ་ནས་དེ་རེད། འཁོར་སྒར་ཕྱེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པ་ཞེས་པ་རེད། ད་ཐ་མ་དགེ་བ་མཇུག་གི་དོན་ལ་གཉིས་ཏེ། བློ་གྲོས་དམན་པའི་དོན་དུ་ཉུང་ངུར་བསྡུས་པ་བསྟན་པ་དང་དགེ་བ་བསྔོ་བ་བསྟན་པ་དེ་གཉིས་རེད། དང་